ངེས་པར་བཀའ་ལས་རྣམ་གྲོལ་ཞིང་། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཤིང་མངར་ཆེན་པོ་འདྲ་ཡི་ནང་། སེམས་ཅན་སྡུག་བསྔལ་མཐའ་གཅིག་ཤོག་བསྐལ་པ་བྱེ་བ་གསུམ། ཆོས་བསྟན་འཛིན་གྱི་ཤུགས་གྱུར་ཅིག་ཆོས་བསྟན་འཛིན་གྱི་ཤུགས་གྱུར་ཅིག་ཆོས་བསྟན་འཛིན་གྱི་ཤུགས་གྱུར་ཅིག་ད་ང་ཚོ་སློབ་མ་ཚང་མ་ལ་དགོས་མེད་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་རྣམ་པ་ཚོ་སྐུ་གཟུགས་གསལ་ཐང་། ད་དོ་དགོང་ང་ཚོ་ག་རེ་ཟེར་དགོས་རེད། གྲུབ་མཐའ་རིན་ཆེན་ཕྲེང་བ་འཆད་ཁྲིད་བྱེད་པའི་དུས་ཚོད་དེ་འཁེལ་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་སྔོན་ལ་ཞུ་ཡ་གང་ཡང་མི་འདུག་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཁ་སང་ངེད་གཉིས་ཀྱིས་ད་གཞིས་ཆགས་ཀྱི་མཚམས་དེ་ནས་མར། ཨ་ནི་ངས་མུ་མཐུད་ནས་ཞུ་ཡ་ཡིན། ད་རྣམ་པ་ཚོ་ནི་ག་རེ་ཟེར་དགོས་རེད། ཐུགས་ལྷོད་པའི་སྒོ་ནས་གསན་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ག་རེ་ཟེར་དགོས་རེད། གྲུབ་མཐའ་བཞི་གི་ནང་ནས་མདོ་སྡེ་པའི་གྲུབ་མཐའ། དེ་ནི་མདོ་སྡེ་པའི་གྲུབ་མཐའ་དེ་ད་དམིགས་བསལ་གྱི་ང་ཚོ་ག་རེ་ཟེར་དགོས་རེད། གཞུང་བཀའ་པོད་ལྔ་ནང་ལ་སྐད་ཆ་བཤད་ཡོང་དུས་ཙང་ནས་དེ་ནི་དཔེ་རྣམ་འགྲེལ་དང་འབྲེལ་བ་ཆེན་པོ་ཡོད་རེད། ཚད་མ་དང་འབྲེལ་བ་ཧ་ཅང་གི་ཐག་ཉེ་པོ་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། ད་མདོ་སྡེ་པའི་གྲུབ་མཐའི་ནང་གི་གཞི་ལམ་འབྲས་གསུམ་ཡོད་པའི་ནང་ནས་ད་ག་རེ་ཟེར་དགོས་རེད། གཞི་ཡི་རྣམ་གཞག་དེ་ང་ཚོ་ད་སྐད་ཆ་བཤད་ཐེངས་པ་ལས་དེ་ཡོད་རེད་བ། གཞི་ཡི་རྣམ་གཞག་སྐད་ཆ་བཤད་ཐེངས་པ་ལས་དེ་ཡོད་རེད། སྤྱིར་བཏང་གི་ག་རེ་ཟེར་དགོས་རེད། ད་གཞི་ལམ་འབྲས་གསུམ་ཟེར་ནས་དེ་སྐད་ཆ་དེ་བཤད་ཡོང་དུས། ཨ་ནི་ག་རེ་ཟེར་དགོས་རེད། ད་གཞི་ལམ་འབྲས་གསུམ་ཟེར་ཡ་དེ་གང་འདྲ་ཞིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་ག་རེ་ཟེར་དགོས་རེད། དཔེར་ན་ག་རེ་ཟེར་དགོས་རེད། ད་དཔེ་འདྲ་པོ་གཅིག་བཞག་པ་ཡིན་ན། གཞི་ལམ་འབྲས་གསུམ་ཟེར་ཡ་གི་སྐད་ཆ་དེ། དཔེར་ན་ང་ཚོ་ཞིང་ཁ་ནང་ལ་ག་རེ་ཟེར་དགོས་རེད། ས་གཞི་གི་ཞིང་ཁ་ནང་ལ་ཨ་ནི་ཤིང་སྡོང་འདྲ་པོ་ཞིག་བཏབ་པ་ཡིན་ན། ཤིང་སྡོང་འདྲ་པོ་ཞིག་བཏབ་པའི་དབང་དུ་བྱས་ན། ཨ་ནི་དེ་ཤིང་སྡོང་བཏབ་ས་གི་དེ་ས་གཞི་གི་བཟོ་འདྲ་པོ་དེ། ཤིང་སྡོང་བཏབ་ས་གི་ས་གཞི་གི་བཟོ་འདྲ་པོ་དང་། དེ་གི་ག་རེ་ཟེར་དགོས་རེད། ད་ས་བོན་གྱི་བཟོ་འདྲ་པོ་ཞིག་ཡོད་རེད་བ། ས་བོན་གྱི་བཟོ་འདྲ་པོ་དེ་ཨ་ནི་གཞི་དེ་ཆགས་བསྡད་པ་རེད། གཞི་ཟེར་ཡ་དེ་ནང་ཉིད་ཡོང་གི་ཡོད་རེད། ཤིང་སྡོང་འདྲ་པོ་ཞིག་གལ་སྲིད་བཏབ་པ་ཡིན་ན། ཨ་ནི་དེ་བཏབ་ས་གི་ཕ་གི་ས་གཞི་གི་བཟོ་འདྲ་པོ་དེ་དང་། དེ་ནས་མར་བཏབ་བསྡད་རྗེས་ཀྱི་རྩ་བ་རྩ་བ་མེད་ཀྱི་ས་བོན་ཅིག་ཡོད་རེད་བ། དང་པོ་ས་གཞི་མགོ་ལ་མར་བླུག་ཡ་གི་ས་བོན་ཅིག་ཡོད་རེད་བ། དེའི་གི་བཟོ་འདྲ་པོ་དེ་གཞི་ཆགས་བསྡད་པ་རེད། དེ་ནས་ག་རེ་ཟེར། ད་ལམ་ཟེར་དུས་ཙང་ནས་ད་ས་གཞི་དང་ས་བོན་དེ་ལ་ཡང་འཁྲུལ་བཞག་འཇོག་གི་ལྗང་གུ་དང་ཟླུམ་པོ་དང་ཡལ་ག་དེ་གི་དེ་ལམ་རེད། འབྲས་བུ་དཔེ་འདྲ་པོ་ཆ་བཞག་ན་ལམ་ཆགས་བསྡད་པ་རེད། ད་འབྲས་བུ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ཨ་ནི་ཡི་གེ་ག་རེ་ཟེར་དགོས་རེད། ཤིང་སྡོང་དེའི་ཐོག་ལ་ཐོགས་བསྡད་རྗེས་ཀྱི་ད་འབྲས་བུ་ད་ང་ཚོ་ཟ་ཡག་གི་ཤིང་ཏོག་དེ་རེད་བ། དེ་ཡིན་དུས་ཙང་ནས་ད་མཐར་ཐུག་གི་དམིགས་ཡུལ་དེ་ང་ཚོ་དཔེར་ན་ཞིང་ཁ་ནང་ལ་ཤིང་སྡོང་འདྲ་པོ་ཞིག་བཏབ་པ་ཡིན་ན། མཐར་ཐུག་གི་དམིགས་ཡུལ་དེ་འབྲས་བུ་བཟང་པོ་ཅིག་ཟ་ཡག་གི་འབྲས་བུ་བཟང་པོ་གི་ཤིང་ཏོག་ཡག་པོ་ཅིག་ཐོབ་ཡག་གི་དོན་དག་རེད་བ། དེ་འདྲ་ཡིན་ཙང་འབྲས་བུ་ཤིང་ཏོག་དེ་དང་། ཨ་ནི་མ་གིའི་འོག་གི་ས་གཞི་དང་ས་བོན་གྱི་བར་མཚམས་ལ་འབྲེལ་བ་བཙུགས་མཁན་བཟོ་འདྲ་པོ་ཅིག་ཡོད་རེད་བ། དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་བར་མཚམས་ལ་ཡོད་པའི་སྡོང་པོ་དང་། ཨ་ནི་ག་རེ་ཟེར་དགོས་རེད། ད་རྩ་བ་དང་དེ་བར་མཚམས་ལ་ཡོད་པའི་སྡོང་པོ་དང་ཡལ་ག་དང་དེ་གི་དེ་ཆགས་བསྡད་ཡོད་རེད། ཁོ་གཉིས་བར་མཚམས་ལ་འབྲེལ་མཐུད་བྱེད་མཁན་བཟོ་འདྲ་པོ་དེ། འོག་ནས་ཡང་འོག་མའི་གི་གཞི་དང་འབྲས་བུའི་བར་མཚམས་ལ་ཡང་འབྲེལ་མཐུད་བྱས་ནས་ཡང་འགྲོ་མཁན་བཟོ་འདྲ་པོ་དེ་དེ་བར་མཚམས་ལ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་གཞི་ལམ་འབྲས་གསུམ་ཟེར་ཡ་དེ་དཔེ་དེ་འདྲའི་གི་ཐོག་ནས་གོ་བ་ལེན་པ་ཡིན་ན་ཡང་། ཡང་བློ་ལ་འཆར་བདེ་པོ་དང་སྙིང་རྗེ་པོ་ཡོད་རེད། ད་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཤིང་ཏོག་བཏབ་མཁན་བཟོ་འདྲ་པོ་ཅིག་ཡིན་ན། ཁོ་རང་གི་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ཨ་ནི་ཁོ་མཐར་ཐུག་གི་དམིགས་ཡུལ་དེ་ཤིང་སྡོང་དེ་མར་བཏབ་ནས་ཤིང་ཏོག་དེ་མར་བཏབ་ནས་མཐའ་ལ་ཁོའི་ཕུགས་ཀྱི་དམིགས་ཡུལ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། འབྲས་བུ་ཤིང་ཏོག་བཟང་པོ་ཅིག་ད་སྨིན་ནས་སྨིན་ཡག་གི་དོན་དག་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ལམ་སྒོམ་མཁན་གྱི་གང་ཟག་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། མཐར་ཐུག་གི་དམིགས་ཡུལ་དེ་གཞི་ལམ་འབྲས་གསུམ་གྱི་ནང་ནས་ད་འབྲས་བུ་དེ་ཆགས་བསྡད་ཡོད་རེད་བ། འབྲས་བུ་དེ་ཆགས་བསྡད་ཡོད་རེད། ད་འབྲས་བུ་དེ་ལ་དཔེར་ན་ཆ་བཞག་ན་ཉན་ཐོས་འདྲ་པོ་བྱས་ན་ཉན་ཐོས་ཁོ་རང་གི་འབྲས་བུ་གཅིག་ཡོད་རེད། མཐར་ཐུག་གི་འབྲས་བུ་གཅིག་ཡོད་རེད། རང་རྒྱལ་འདྲ་པོ་བྱས་ན་རང་རྒྱལ་ཁོ་རང་གི་མཐར་ཐུག་གི་འབྲས་བུ་གཅིག་ཡོད་རེད། ཨ་ནི་ཐེག་པ་ཆེན་པོའི་གང་ཟག་ཡིན་ན་ཡང་ཁོ་དེ་ལ་དཔག་པའི་མཐར་ཐུག་གི་འབྲས་བུ་གཅིག་ཡོད་རེད་བ། དེ་འདྲ་ཡིན་ཙང་དེ་གཉིས་གཅིག་པ་ཆགས་བསྡད་ཡོད་རེད། ད་ད་རིང་འདི་ནང་ཤེས་དགོས་ཡ་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ཞུས་པ་ཡིན་ན། ད་གིན་ང་ཚོ་གཞི་ལམ་འབྲས་གསུམ་གྱི་དཔེ་བཞག་འོང་དུས་སྐབས་ལ་ངས་ད་གིན་དཔེ་གཉིས་བཞག་པ་ཡིན་པ། ས་གཞི་དེ་གཞི་ཡི་དཔེ་གཅིག་བྱས་རེད་བ། ས་གཞི་དེ་ན་མར་བཏབ་བཞག་ཆོག་གི་ང་ཚོ་ས་བོན་དེ་གཞི་ཡི་དཔེ། གཞི་ལ་ དཔེ་གཉིས་ཡོད་རེད་ཟེར་ཞུས་པ་ཡིན་པ། ད་དེ་ཚུལ་དོན་དག་ཏུ་སྦྱང་འོང་དུས་སྐབས་ལ་ད་ནང་ང་ཚོ་ད་ལྟ་གྲུབ་མཐའ་བཤད་འོང་དུས་སྐབས་ལ་གཞི་ལམ་འབྲས་གསུམ་གྱི་ནང་ནས་གཞི་དེ་ལ་གཉིས་ཡོད་རེད་བ། གཉིས་ག་རེ་ཡོད་ཟེར་ན། ཡུལ་དང་ཡུལ་ཅན་གཉིས་ཡོད་རེད། ད་གཞི་དེ་ལ་ག་རེ་ཟེར་དགོས་རེད། ཡུལ་དང་ཡུལ་ཅན་གཉིས་ཕྱེ་དགོས་རེད་ཟེར། གཞི་ཁོ་རང་ལ་ཡུལ་དང་ཡུལ་ཅན་གཉིས་ཕྱེ་འོང་དུས་སྐབས་ལ། ཡུལ་གྱི་བཟོ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ས་གཞི་དེ་ཆགས་བསྡད་ཡོད་རེད། ཡུལ་ཅན་གྱི་བཟོ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ས་གཞི་དེ་ནས་མར་བཏགས་བཞག་རྒྱུ་གི་ས་བོན་དེ་ཆགས་བསྡད་ཡོད་རེད། ད་ང་ཚོ་དཔེར་ན་ཤིང་ཏོག་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཁོ་ཞིང་ཁ་གི་ས་གཞི་དེ་དང་། དེ་ལ་མར་བཏགས་བཞག་རྒྱུ་གི་ས་བོན་གཉིས་ཀྱི་བར་མཚམས་ལ་འབྲེལ་བ་ཅིག་མ་བྱུང་བ་ཡིན་ན། འབྲེལ་བ་ཅིག་མ་བྱུང་བ་ཡིན་ན། ཁོ་གཉིས་བར་མཚམས་ལ་འབྲེལ་བ་ཅིག་མ་བྱུང་བ་ཡིན་ན། ཨ་ནི་ས་བོན་དེ་ཡར་ལྗོན་པ་ཆགས། ཨ་ནི་ག་སོགས་སྡོང་པོ་ཆགས། དེ་ནི་ཁོ་འབྲས་བུ་ཡར་སྨིན་ཐུབ་ཀྱི་མི་འདུག་འདུག་ཟེར་ནས་ཆེན་པོ་ཆགས་ནས་འབྲས་བུ་སྨིན་ཐུབ་ཀྱི་མ་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་དོན་དག་ལ་ཕར་སྦྱང་འོང་དུས་སྐབས་ལ་གཞི་ལམ་འབྲས་གསུམ་གྱི་ནང་ནས་གཞི་ལ་ཡུལ་དང་ཡུལ་ཅན་གཉིས་ཕྱེ་འོང་དུས་སྐབས་ལ་ཡུལ་དང་ཡུལ་ཅན་གཉིས་ཀྱི་བར་མཚམས་ལ་འབྲེལ་བ་དེ་མ་བྱུང་བ་ཡིན་ན། ཡུལ་དང་ཡུལ་ཅན་གཉིས་ཀྱི་བར་མཚམས་ལ་འབྲེལ་བ་དེ་མ་བྱུང་བ་ཡིན་ན། ཨ་ནི་ག་སོགས་རེད། གཞི་དེ་ལ་བརྟེན་ནས་ལམ་ཡོང་ཐུབ་ཀྱི་མ་རེད། ལམ་དེ་ལ་བརྟེན་ནས་འབྲས་བུ་ཡོང་ཐུབ་ཀྱི་མ་རེད། ད་དེ་དཔེ་མ་སྲིད་ཡག་པོ་ཡོད་རེད་དེ། གསལ་པོ་ཅིག་ཞུས་ན། ད་དཔེར་ན། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ག་རེ་ཟེར་དགོས་རེད། ད་གིན་དཔེར་ན་ཆ་བཞག་ན་དཔེ་ཡི་ཐོག་ནས་སྐད་ཆ་བཤད་འོང་དུས་སྐབས་ལ། ཨ་ནི་ས་གཞི་དང་ས་བོན་གཉིས་པོ་དེ་འབྲེལ་བ་ཆགས་ཏེ། ཨ་ནི་ས་གཞི་ཁོ་རང་ས་བོན་མགོ་ལ་མར་ཕོག་རེད་བ། ས་གཞི་ཁོ་རང་ས་བོན་མགོ་ལ་མར་ཨ་ནི་བཏགས་ཚར་བའི་རྗེས་ལ། ས་གཞི་ཁོ་རང་ས་བོན་མགོ་ལ་མར་བཏགས་ཚར་བའི་རྗེས་ལ། མ་རེད། ས་བོན་དེ་ས་གཞི་མགོ་ལ་མར་བཏགས་ཚར་བའི་རྗེས་ལ་ཨ་ནི་འབྲེལ་བ་ག་འདྲ་ཆགས་དགོས་ཟེར་ན། ས་གཞི་དང་ས་བོན་གཉིས་ཀྱི་བར་མཚམས་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་སྙོན་དུ་ད་དུང་གྲོགས་ག་རེ་ཡོད་ཟེར་ན། དཔེར་ན་ཆུ་འདྲ་པོ་ལུད་འདྲ་པོ་དེ་འདྲ་རྒྱག་འོང་དུས་སྐབས་ལ། ཨ་ནི་ཁོ་གཉིས་བར་མཚམས་ལ་འབྲེལ་བ་ཆགས་བྱས། དེ་ནི་ཁོ་ས་བོན་གྱི་ནུས་པ་དེ་ཡར་ཆེ་རུ་འགྲོ་དུས་སྐབས་ལ་ལྗང་བུ་དང་ཨ་ནི་སྡོང་པོ་དང་འབྲས་བུ་དེ་ཚོ་སྐྱེ་གི་ཡོད་རེད་བ། ད་དེ་ནང་བཞིན་བྱས་ནས་ང་ཚོ་དཔེ་ལ་སྦྱར་འོང་དུས་སྐབས་ལ་ཡུལ་དང་ཡུལ་ཅན་གཉིས་ཀྱི་བར་མཚམས་ལ་གང་ཅི་སྦྱར་དགོས་རེད་ཟེར། དཔེར་ན་ཆ་བཞག་ན་ད་ང་ཚོ་ཡུལ་དང་ཡུལ་ཅན་གཉིས་སྐད་ཆ་བཤད་འོང་དུས་སྐབས་ལ་ང་ཚོ་དཔེ་གཅིག་ལ་སྦྱར་གི་ད། དཔེར་ན་བདག་མེད་ལྟ་བུ་དེ། ཨ་ནི་གཞི་ལ་ཡུལ་དང་ཡུལ་ཅན་གཉིས་ཡོད་པའི་ནང་ནས་ཡུལ་དེ་རེད་བ། བདག་མེད་ལྟ་བུ་དེ་ཡུལ་དེ་རེད་བ། མི་རྟག་པ་དང་བདག་མེད་ཟེར་ཡ་དེ་ཡུལ་དེ་རེད་བ། ད་ཡུལ་ཅན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཡུལ་ཅན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བདག་མེད་བསྒོམས་པའི་ཤེས་པ་དེ་རེད་བ། བདག་མེད་བསྒོམས་པའི་ཡེ་ཤེས་དེ་རེད་བ། བདག་མེད་བསྒོམས་པའི་ཤེས་རབ་དེ་རེད་བ། ད་བདག་མེད་བསྒོམས་པའི་ཤེས་རབ་དེ་གི་ཤེས་རབ་དེ་ཡུལ་ཅན་གྱི་ཤེས་པ་དེ་ཡུལ་བདག་མེད་དུ་འཕྲད་ནས། ཡུལ་ཅན་དེ་གི་ཡུལ་བདག་མེད་བསྒོམས་པ་ཡིན་ན། ཡུལ་ཅན་དེ་གི་ཡུལ་བདག་མེད་དེ་བསྒོམས་པ་ཡིན་ན། ཨ་ནི་ཡུལ་ཅན་དེ་ཡར་འགྲོ་ཡ་ཡོད་ར། ཡུལ་ཅན་དེ་ཡར་རྒྱས་འགྲོ་བྱས། ཨ་ནི་ཁོ་ལམ་དང་ག་སོགས་འབྲས་བུའི་ངོ་བོ་ལ་ཡང་འགྱུར་གྱི་ཡོད་ར། ལམ་ཐོབ་ཀྱི་ཡོད་རེད། མཐར་ཐུག་གི་འབྲས་བུ་ཐོབ་ཀྱི་ཡོད་ར། ད་ཡུལ་ཅན་དེ་ཡུལ་བདག་མེད་དུ་འཕྲད་འོང་དུས་སྐབས་ལ། ཡུལ་ཅན་དེ་ཡུལ་བདག་མེད་དུ་འཕྲད་ནས་ཡུལ་ཅན་དེ་གི་ཡུལ་བདག་མེད་སྒོམ་འོང་དུས། ཡུལ་བདག་མེད་དང་ཡུལ་ཅན་ཡེ་ཤེས་གཉིས་རྐྱང་རྐྱང་གཅིག་གི་ཐོག་ནས་ལམ་དང་འབྲས་བུ་ཐོབ་ཐུབ་ཀྱི་རེད་པས་ཟེར་ན་ཐོབ་ཐུབ་ཀྱི་མ་རེད། ཐོབ་མི་ཐུབ་པ་ག་རེ་ཟེར་ན། དཔེར་ན་དེ་ལ་ག་རེ་དགོས་རེད་ཟེར་ན། ད་དུང་ཚོགས་དགོས་རེད། དཔེར་ན་ཆ་བཞག་ན་དེ་ལ་ད་དུང་ངེས་འབྱུང་གི་བསམ་པ་དགོས་རེད། ཨ་ནི་ད་དུང་དཔེ་ག་རེ་ཟེར་དགོས་རེད། ཅིག་སྐྱབས་འགྲོ་དང་ངེས་འབྱུང་གི་བསམ་པ་དང་། དེ་ནས་བསོད་ནམས་ཀྱི་ཚོགས་གཞན་པའི་གི་གྲོགས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཡུལ་བདག་མེད་བསྒོམས་པའི་ཡུལ་ཅན་གྱི་ཤེས་པ་དེ་ཡང་ངོ་བོ་ཡར་འགྲོ་དགོས་རེད་བ། དཔེར་ན་ཆ་བཞག་ན་ད་གིན་དཔེར་ན་ཅིག་ས་བོན་དེ་ས་གཞི་དང་འཕྲད་པ་ཙམ་གྱིས་འབྲས་བུ་གྲུབ་ཐུབ་ཀྱི་མ་རེད་བ། དེ་ལ་ག་རེ་དགོས་རེད་ཟེར་ན། གྲོགས་གཞན་པ་ཅིག་ཆུ་དང་ལུད་དགོས་པ་ནང་བཞིན་བྱས་ནས། དེ་འདྲའི་བྱས་པ་ཡིན་ན་ད་ལམ་དང་འབྲས་བུ་ཐོབ་ཐུབ་ཀྱི་རེད། དེ་གཉིས་འདུག་སེ་ནས་བསམ་བློ་བཏང་ན་དཔེ་ཡག་པོ་ཡོད་རེད། བྱས་ཙང་ད་དཔེ་གི་ཐོག་ནས་སྐད་ཆ་བཤད་ཡོང་དུས་སྐབས་ལ་ང་ཚོ་ད་ཅིག་ག་རེ་ཟེར་དགོས་རེད། ཤིང་སྡོང་འདྲ་བོ་ཅིག་ལ་དཔེ་བཞག་ན་སྡོང་པོ་དང་འབྲས་བུའི་ངོ་བོ་ཡང་འགྱུར་མཁན་དེ། ས་བོན་དེ་ཡར་ཡར་ཡར་རྒྱས་འགྲོ་ནས། ས་བོན་དེ་ཡར་རྒྱས་འགྲོ་ནས་ཨ་ནི་ས་བོན་དེ་ཁོ་ག་ས་ལྗང་གུའི་ངོ་བོ་འགྲོ། དེ་ནས་དེ་ནས་ཡང་འབྲས་བུ་དང་སྡོང་པོ་དང་འབྲས་བུའི་ངོ་བོ་ལ་ཡང་འགྲོ་གི་རེད་མ་གཏོགས། འོག་གི་ས་གཞི་དེ་འགྲོ་གི་མ་རེད་བ། ཡར་འགྲོ་ཡ་གི་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་དོན་དག་ལ་སྦྱང་འོང་དུས་སྐབས་ལ། ཨ་ནི་གཞི་ལ་ག་རེ་ཟེར་དགོས་རེད། ད་ཡུལ་དང་ཡུལ་ཅན་གཉིས་ཡོད་པའི་ནང་ནས། ཨ་ནི་ཁོ་ཡུལ་དཔེར་ན་ཆ་བཞག་ན་བདག་མེད་རྟོགས་པའི་ཤེས་རབ་ལྟ་བུ་དེ། ཡུལ་བདག་མེད་རྟོགས་པའི་ཤེས་རབ་དེ། ཨ་ནི་ཁོ་ལམ་གྱི་ངོ་བོ་ལ་འགྱུར། དེ་འབྲས་བུའི་ངོ་བོ་ལ་འགྱུར་ནས་འདུག་སེ་ཡར་འགྲོ་ཡ་ཡོད་རེད་མ་གཏོགས། གཞི་ཡི་བདག་མེད་དེ། གཞི་ཡི་བདག་མེད་དང་གཞི་ཡི་མི་རྟག་པ་དེ། ལམ་ལ་ཡང་འགྲོ་ཡ་དང་དེ་ཡང་འབྲས་བུའི་ངོ་བོ་ལ་ཡང་འགྲོ་ཡ་གི་མེད་བ། བྱས་ཙང་དེ་ནང་བཞིན་བྱས་ནས་ད་གིན་འདུག་སེ་ནས་བསམ་བློ་བཏང་ན་གཞི་ལམ་འབྲས་གསུམ་སྐོར་དེ་འདུག་སེ་ནས་ད་ལྟ་དཔེ་དེ་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་དཔེ་ག་སོ་སོ་སོའི་སེམས་ལ་དཔེ་ག་སོ་སྟབས་བདེ་པོ་ཅིག་གི་ཐོག་ནས་དཔེ་ཆ་ཚང་བ་འདྲ་པོ་ཅིག་ཡག་པོ་ཅིག་ཆགས་ཐུབ་ཀྱི་རེད། ད་དེ་ག་རེ་ཟེར་ན་དགེ་བཀྲ་ཤིས་དང་ཡིད་བྱེད་ལབ་ནས་ཡོད་ས་རེད། ད་智慧ཟེར་དེ་རྒྱ་ཆུང་ཆུང་རེད་དོ། ཡིད་བྱེད་དེ་ད་ཡིད་བྱེད་དེ་ཡར་འགྲོ་གི་རེད། ཡིད་བྱེད་དེ་ཡར་ཅིག་འགྲོ་ཡ་ཡོད་རེད་ཟེར་ན་ཡང་མིན་འགྲོ། ད་ད་ལྟ་ངས་ག་རེ་ཟེར་དགོས་རེད། གཞི་ལམ་འབྲས་གསུམ་གྱི་སྐད་ཆ་བཤད་བསྡད་པ་ཅིག་ཡོད་རེད་བ། ཅིག་བྱས་ཙང་དཔེ་དང་སྦྱར་ནས་ང་ཚོ་གོ་བདེ་པོ་ཅིག་གི་ཐོག་ནས་ངས་ཁྱེད་རང་ཚོ་ལ་ངོ་སྤྲོད་བྱས་བཞག་རྒྱུ་གི་དེ། ད་བྱེ་བྲག་སྨྲ་བའི་གཞི་ལམ་འབྲས་གསུམ་ལ་སྦྱར་ན་ཡང་དེ་རེད། མདོ་སྡེ་པའི་གཞི་ལམ་འབྲས་གསུམ་ལ་སྦྱར་ན་ཡང་དེ་རེད། སེམས་ཙམ་པའི་གཞི་ལམ་འབྲས་གསུམ་ལ་སྦྱར་ན་ཡང་དེ་རེད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་གཞི་ལམ་འབྲས་གསུམ་ལ་སྦྱར་ན་ཡང་དེ་རེད། མ་འོངས་པ་ལ་ང་ཚོ་ཅིག་སྔགས་ཀྱི་སློབ་སྦྱོང་བྱེད་དུས་ཙམ་ན་ཡང་ད་ག་རང་གཞི་ལམ་འབྲས་གསུམ་དེ་ནང་བཞིན་བྱས་ནས་འགྲོ་དགོས་རེད། ཡིན་ན་ཡང་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། འོག་མ་འོག་མའི་གི་ད་གཞི་ལམ་འབྲས་གསུམ་ལས་གོང་མ་གོང་མའི་གི་གཞི་ལམ་འབྲས་གསུམ་དེ་ག་རེ་ཟེར་དགོས་རེད། དེ་ནི་དཔེ་རྒྱ་ཆེ་བ་དང་། གཏིང་ཟབ་པ་དང་། ཞིབ་ཚགས་པ། དེ་འདྲས་ནི་ཡོད་རེད། དེ་འདྲས་ནི་ཡོད་རེད་མ་གཏོགས་འགྲོ་སྟངས་དེ་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲས་ཡིན་ཙང་ད་ད་རིང་ངས་ང་ཚོ་དཔེ་ཆ་མ་ཀློག་པའི་སྔོན་ལ་གཞི་ལམ་འབྲས་གསུམ་གྱི་སྐོར་དེ་ངས་དཔེ་དང་སྦྱར་ནས་ངོ་སྤྲོད་བྱེད་ཡ་དེ་སློབ་མ་ཚང་མས་ཡིན་གཅིག་མིན་གཅིག་སེམས་ལ་ཡག་པོ་བཞག་རོགས་གྱིས། ཡིན་གཅིག་མིན་གཅིག་སེམས་ལ་ཡག་པོ་བཞག་རོགས་གྱིས། ཡ། ད་དེ་རེད་སོང་། ད་ཁ་སང་ང་ཚོ་དབྱེ་བ་འགོ་སླེབས་དེ་རེད་བ། ད་གཞི་ལ་དེ་ནས་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ད་ཡུལ་སྐད་ཆ་དེ་བཤད་དེ་རེད་བ། དེ་དབྱེ་བ་དེ་སླེབས་དུས་ཙ་ནས་ད་དབྱེ་བ་དེ་ལ་ཁ་ཚུར་ཞུས་པ་ནང་བཞིན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དབྱེ་སྒོ་མི་འདྲ་བ་ཅིག་ལྔ་འདུག་བ། ད་དབྱེ་སྒོ་ལྔ་གི་ནང་ནས་དང་པོ་དེ་བདེན་པ་གཉིས་དབྱེ་བ་དེ་རེད་བ། བདེན་གཉིས་ཀྱི་དབྱེ་བ་དེ་ངས་ཁ་ཚུར་དེ་ཞུས་པ་ཡིན་པ། བདེན་གཉིས་ཀྱི་དབྱེ་བ་དེ་ག་རེ་ཡོད་རེད་པས་ཟེར་ན་དེ་ནི་དཔེ་ག་རེ་ཟེར་དགོས་རེད། བདེན་པ་གཉིས་ཀྱི་དབྱེ་བ་དེ། ད་བློ་ཡི་ག་རེ་ཟེར། སྣང་ཚུལ་གྱི་སྒོ་ནས་དབྱེ་བ། བློ་རྟོག་པ་དང་རྟོག་མེད་གཉིས་པོ་དེ་ལ་ད་ག་རེ་ཟེར་མངོན་སུམ་དང་རྟོག་པའི་ངོ་ལ་བདེན་ཚུལ་གྱི་སྒོ་ནས་དབྱེ་བ་དེ་རེད་བ། བདེན་པ་གཉིས་ཟེར་ཡ་དེ། དེ་ཟེར་ཡོང་དུས་སྐབས་ལ་ཁ་ཚུར་ཞུས་པ་ནང་བཞིན་བྱས་ནས། དེ་སྟོན་པའི་བདེན་པ་དེ། དེ་ནི་བདེན་པ་དངོས་གནས་དང་ད་ཀུན་རྫོབ་བདེན་པ་དེ། ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་ཀུན་རྫོབ་བདེན་པ་ཟེར་དུས་སྐབས་ལ་ཁྱད་མཚར་ཅིག་རེད་ཚིག་དེ། ཀུན་རྫོབ་བདེན་པ་ཟེར་དུས་སྐབས་ལ། ཁ་སང་ངས་ཞུས་པ་རེད་བ། ཀུན་རྫོབ་བདེན་པ་རེད། ཡིན་ན་ཡང་བདེན་པ་མ་རེད་ཟེར་ལབ་པ་རེད་བ། བྱས་ཙང་ཁ་ཐུག་ཚིག་ཁ་ཐུག་དེ་ལ་ཁྱད་མཚར་འདུག་བ། དེ་འགལ་བ་བཟོ་འདྲ་པོ་ཅིག་ཀུན་རྫོབ་བདེན་པ་རེད། ཡིན་ན་ཡང་བདེན་པ་མ་རེད་ཟེར་དུས་སྐབས་ལ་ཀུན་རྫོབ་བདེན་པ་ཟེར་ཡ་གི་མཐའ་ལ་བདེན་པ། བདེན་པ་ཅིག་ཡོད་རེད་བ། བདེན་པ་རྫུན་པ་ཟེར་ཡ་བདེན་པ་ཅིག་ཡོད་རེད་བ། ཡིན་ན་ཡང་ད་ཀུན་རྫོབ་བདེན་པ་ཡིན་ཙང་ནི་བདེན་པ་མ་རེད་ཟེར་ནས་དེ་ཟེར་དགོས་རེད། ད་དེ་ཚོ་བདེན་པ་ཡིན་ཙང་ནི་ཨ་ནི་བདེན་པ་རེད་ཟེར་ནས་ད་དེ་ཟེར་དགོས་རེད། ཁ་སང་ཞུས་པ་དེ་རེད། དཔེ་འདྲ་བོ་ད་ཆ་བཞག་ནས་ཞུས་པ་ཡིན་ན། ག་རེ་ཟེར་དགོས་རེད། ཀུན་རྫོབ་བདེན་པ་དང་དེ་སྟོན་པའི་བདེན་པ་ཟེར་ཡས་ཀྱི། དཔེར་ན་བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་སྐབས་ལ། ག་རེ་ཟེར་དགོས་རེད། ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པ་ཟེར་དུས་སྐབས་ལ། ཨ་ནི་ག་རེ་ཟེར་དགོས་རེད། ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པ་ཟེར་དུས་སྐབས་ལ་བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་སྐབས་ལ། ངེས་པར་དུ་ག་རེ་ཟེར་དགོས་རེད། ཅིག་བློ་རྟོག་པ་དང་རྟོག་མེད་དེ་འདྲའི་ཕྱེ་ནས་བློ་ཡི་དབྱེ་བ་མི་འདྲ་བ་གཉིས་ཕྱེ་ནས་དེའི་ངོ་ལ་བདེན་སྟངས་ཀྱི་ཐོག་ནས་ཕྱེ་གི་མ་རེད། ད་སྔོན་མ་འགྲོ་ཚར་བ། དེ་ཕྱེ་གི་མ་རེད། ད་མདོ་སྡེ་པའི་སྐད་ཆ་བཤད་ཡོང་དུས། མདོ་སྡེ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་ད་རིང་འདི་ནས་གསལ་པོ་ཞུ་དགོས་ཅིག་ལ། མདོ་སྡེ་པ་ཡན་ཆད་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་ནི་ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པ་ཟེར་དུས། བློ་ངེས་གཏད་ཀྱིས་བཞག་ནས། ཨ་ནི་དེའི་ངོ་ལ་བདེན་པ་དེ་གི་ཐོག་ནས་བཞག་དགོས་རེད། བློ་ངེས་གཏད་ཀྱིས་བཞག་ནས། དེའི་ངོ་ལ་བདེན་པ་དེ་གི་ཐོག་ནས་བཞག་དགོས་རེད། དཔེར་ན་མདོ་སྡེ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ། ཨ་ནི་ཀུན་རྫོབ་བདེན་པ་ཟེར་ཡ་གི། ཀུན་རྫོབ། དོན་དམ་བདེན་པ་ཟེར་ཡ་གི་དོན་དམ་དེ། མངོན་སུམ་རང་ལ་བཞག་གི་རེད། སྤྱིར་བཏང་གི་མངོན་སུམ་དེ་ང་ཚོ་བློ་རིག་བདུན་གྱི་ནང་ནས་མངོན་སུམ་ཟེར་ཡ་དེ་ལ་བཞག་གི་རེད། ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་དེ་སྤྱིར་བཏང་གི་རྟོག་པ་དེ་ལ་བཞག་གི་ཡོད་རེད། རྟོག་པ་དེ་ལ་བཞག་གི་ཡོད་རེད། འོ་དེ་སེམས་ལ་བཞག་དགོས་ཡ་གི་ཨ་ནི་གནད་འགག་ཅིག་ཆགས་བསྡད་ཡོད་རེད། གནད་འགག་གཞན་པ་ཅིག་དེ་ག་རེ་ཡོད་རེད་ཟེར་ན། དཔེར་ན་སེམས་ཙམ་པ་ཡན་ཆད་འདྲ་པོ་སྐད་ཆ་བཤད་པ་ཡིན་ན། གཅིག་པ་རེད། སེམས་ཙམ་པ་ཡན་ཆད་རེད། ད་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ། དེའི་གྲུབ་མཐའ་དེ་གསུམ་པོ་གི་སྐད་ཆ་བཤད་པ་ཡིན་ན། ཀུན་རྫོབ་བདེན་པ་ཟེར་ཡ་གི་ཀུན་རྫོབ་དེ་ཆོས་ཀྱི་བདག་འཛིན་ལ་བཞག་གི་རེད། དོན་དམ་བདེན་པ་ཟེར་ཡ་གི་དོན་དམ་དེ། ག་རེ་ཟེར་དགོས་རེད། ག་རེ་ཟེར། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ལ་བཞག་གི་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་དེ་ནི་མཉམ་གཞག་ཡེ་ཤེས་ལ་བཞག་གི་རེད། ད་ཅི་གྲུབ་མཐའ་སོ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 ་གི་དཔེར་ན་སེམས་ཙམ་པ་དང་རང་རྒྱུད་པ་དང་ཐལ་འགྱུར་བ་གསུམ་གྱི་སྟོང་ཉིད་བཞག་སྟངས་མི་འདྲ་བ་དེ་གི་དབང་གིས། སྟོང་ཉིད་དང་ཆོས་ཀྱི་བདག་འཛིན་བཞག་སྟངས་འདྲ་གི་མ་རེད་བ། མི་འདྲ་བའི་དབང་གིས་སོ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 ་གི་ཆོས་ཀྱི་བདག་འཛིན་ནང་ཚན་ལ་ལོགས་ཀ་ཡོད་རེད་མ་གཏོགས། དོན་དག་ལ་ག་རེ་ཡོད་རེད་ཟེར་ན། ཁོ་ཚོ་བཞག་སྟངས་གཅིག་གི་ཐོག་ནས་ཀུན་རྫོབ་བདེན་པ་ཟེར་ཡ་གི་ཀུན་རྫོབ་དེ། ཨ་ནི། ཆོས་ཀྱི་བདག་འཛིན་ལ་བཞག་གི་ཡོད་པ་དང་། དོན་དམ་བདེན་པ་ཟེར་ཡ་གི་དོན་དམ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་ལ་བཞག་གི་ཡོད་པ་དེ་སེམས་ཙམ་པ་ཡན་ཆད་གཅིག་པ་ཆགས་བསྡད་ཡོད་རེད་གསུངས། མདོ་སྡེ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་འདྲའི་གི་བློ་བྱེ་བྲག་པ་གཅིག་ལ་བཞག་གི་མ་རེད། ག་རེ་བཞག་གི་རེད་ཟེར་ན། དོན་དམ་བདེན་པ་ཟེར་བའི་དོན་དམ་དེ་མངོན་སུམ་རང་ལ་བཞག་གི་རེད། སྤྱིར་བཏང་གི་མངོན་སུམ་དེ་ལ་བཞག་གི་རེད། ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་དེ་ཨ་ནི་ག་རེ་ཟེར་དགོས་རེད། རྟོག་པ་ལ་བཞག་གི་རེད། ད་མ། བྱེ་བྲག་མ་བང་འོང་དུས་སྐབས་ལ་མངོན་སུམ་ག་རེ་རེད། རྟོག་པ་ག་རེ་རེད་ཟེར་དེ་ནི་ཡོད་རེད། སོ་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 ཡིད་ཆེས་སོ་སོ་ལ་སྦྱར་ནས་འགྲོ་དགོས་རེད་བ། ཡུལ་སོ་སོ་ལ་སྦྱར་ནས་འགྲོ་དགོས་རེད་བ། དེ་འདྲའི་གཅིག་གི་ཁྱད་པར་དེ་ནི་ཡོད་རེད། ད་འདི་ཟེར་ཡོང་དུས་སྐབས་ལ་མདོ་སྡེ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་མངོན་སུམ་ལ་ག་རེ་ཟེར་དགོས་རེད། མ་འཁྲུལ་བའི་ཤེས་པ་དགོས་རེད། མངོན་སུམ་ལ་ངེས་པར་དུ་མ་འཁྲུལ་བའི་ཤེས་པ་དགོས་རེད། རྟོག་པ་ལ་ངེས་པར་དུ་འཁྲུལ་བ་དགོས་རེད། དེ་ཡིན་དུས་ཙང་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས། དེ་དོན་བདེན་པ་ཟེར་ཡོང་དུས་སྐབས་ལ། ཨ་ནི་ག་རེ་བྱས་ནས་ཨ་ནི་དེ་དོན་བདེན་པ་ཟེར་དུས་སྐབས་ལ་མངོན་སུམ་གྱི་ངོ་ལ་བདེན་པ་དེ། དོན་དངོས་པོའི་གནས་ཚུལ་ལ་བདེན་པ་ཆགས་བསྡད་ཡོད་རེད། ག་རེ་བྱས་ནས་རྟོག་པའི་ངོ་ལ་བདེན་པ་དེ་དོན་དངོས་པོའི་གནས་ཚུལ་ལ་མི་བདེན་པ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་ག་རེ་ཟེར་དགོས་རེད་ད། བདེན་མི་བདེན་ཟེར་ཡ་དེ། དཔེར་ན་མི་གཅིག་བདེན་པ་དང་རྫུན་པ་ཡིན་མིན་གང་ཅི་བལྟ་དགོས་རེད་ཟེར་ན། མི་དེས་བཤད་བཞག་རྒྱུ་གི་སྐད་ཆ་དེ་དང་། དངོས་པོའི་གནས་ཚུལ་གཉིས་པོ་དེ་མཐུན་འདུག་ན་བདེན་པ་རེད་བ། མི་དེ་གི་སྐད་ཆ་བཤད་བཞག་རྒྱུ་དེ་དང་། དོན་དངོས་པོའི་གནས་ཚུལ་ལ། དངོས་པོའི་གི་གནས་སྟངས་གཉིས་པོ་དེ་མཐུན་ཡོད་ན་བདེན་པ་རེད་བ། དེ་ཡིན་དུས་ཙང་ནས། མངོན་སུམ་ལ་སྐད་ཆ་བཤད་ཡོང་དུས་སྐབས་ལ། ཆོས་གང་ཅི་ཅིག་ཡིན་ན་ཡང་མངོན་སུམ་ལ་རྣམ་རྟོག་དེ་དང་ཁོ་རང་གི་གནས་སྟངས་གཉིས་པོ་དེ་གཅིག་པ་རེད། དེ་འདྲ་ཡིན་ཙང་བདེན་པ་རེད། མངོན་སུམ་ངོ་ལ་བདེན་པ་ཡོད་རེད། དོན་ལ་ཡང་བདེན་པ་ཆགས་བསྡད་ཡོད་རེད། ད་ཀུན་རྫོབ་བདེན་པའི་རིགས་དེ་གས་དེ། རྟོག་པའི་ངོ་ལ་སྣང་བ་དེ་དང་དངོས་པོའི་གནས་ཚུལ་ལ་གནས་ཡ་གཉིས་པོ་དེ་རྩ་ནས་མཐུན་གྱི་ཡོད་མ་རེད། བློ་རྟོག་པའི་ངོ་ལ་སྣང་ཚུལ་དེ་དང་དེ་དངོས་པོའི་གནས་ཚུལ་ལ་གནས་སྟངས་གཉིས་པོ་དེ་རྩ་ནས་མི་མཐུན་པ་ཡིན་ཙང་ཨ་ནི་ཁོ་རྫུན་པ་ཆགས་པ་རེད། མི་བདེན་པ་ཆགས་པ་རེད། ག་རེ་ཟེར་ན་རྟོག་པའི་ངོ་ལ་བདེན་པ་རེད། རྟོག་པ་ཁོ་རང་གི་ངོ་ལ་བདེན་བསྡད་ཡོད་རེད། ག་རེ་ཟེར་ན་ཁོ་རང་གི་ངོ་ལ་བདེན་བསྡད་ཡོད་རེད། ཡིན་ན་ཡང་དོན་ལ་མི་བདེན་པ་རེད། ཁོ་རང་གི་ངོ་ལ་བདེན་བསྡད་ཡོད་རེད། ཡིན་ན་ཡང་དོན་ལ་མི་བདེན་པ་ཆགས་བསྡད་ཡོད་རེད། དོན་ལ་མི་བདེན་པ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་བུམ་པ་འདྲ་བོ་ཅིག་ལ་བསམ་བློ་བཏང་ན། བུམ་པ་དེ་བུམ་འཛིན་རྟོག་པའི་གི་ཨ་ནི་ག་རེ་ཟེར་དགོས་རེད། བློ་ཡི་སྣང་ཚུལ་དེ་དང་། བུམ་པ་ཁོ་རང་གི་དངོས་པོའི་གནས་ཚུལ་གྱི་གནས་སྟངས་གཉིས་པོ་དེ་ཏག་ཏག་མཐུན་ཡོད་རེད་པས་ཟེར་ན་མཐུན་ཡོད་མ་རེད། མི་མཐུན་པའི་རྒྱུ་མཚན་ག་རེ་ཟེར་ན། བུམ་འཛིན་རྟོག་པའི་གི་སྣང་ངོ་ལ་ག་རེ་ཡོད་ཟེར་ན། བུམ་པ་དེ་བུམ་པའི་དོན་གཞན་སྣང་གི་ཡོད་རེད། བུམ་པ་དང་བུམ་པའི་དོན་གཞན་གཅིག་སྣང་གི་ཡོད་རེད། ཨ་ནི་ཁ་སང་ཞུས་པ་ནང་བཞིན་བྱས་ནས་བུམ་པ་རྟག་པ་སྣང་གི་ཡོད་རེད། བུམ་པ་བདག་ཏུ་གྲུབ་པ་སྣང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་སྣང་བ་ནང་བཞིན་བྱས་ནས་ཨ་ནི་བུམ་པ་ཁོ་རང་གི་དངོས་པོའི་གནས་སྟངས་ལ་བུམ་པ་དང་བུམ་པའི་དོན་གཞན་གཅིག་ངོ་ལ་གནས་ཡོད་རེད་པས། བུམ་པ་བུམ་པའི་དོན་གཞན་ཡིན་པའི་ངོ་ལ་གནས་ཡོད་རེད་པས། བུམ་པ་རྟག་པའི་ངོ་གནས་ཡོད་རེད་པས། བུམ་པ་བདག་ཏུ་གྲུབ་པའི་ངོ་གནས་ཡོད་རེད། གནས་ཡོད་མ་རེད་པ། དེ་ཡིན་དུས་སྐབས་ལ་བློ་ཡི་སྣང་ཚུལ་དེ་དང་བློ་རྟོག་པའི་གི་སྣང་ཚུལ་དེ་དང་དེ་དངོས་པོའི་གནས་ཚུལ་ལ་གནས་ཚུལ་གཉིས་པོ་དེ་ཨ་ནི་མི་མཐུན་པ་ཆགས་པ་ཡིན་ཙང་ད་དེ་ཁོ་ག་རེ་ཆགས་སོང་རེད་ཟེར་ན། མདོ་སྡེ་པའི་ལུགས་ལ་ཆ་བཞག་བྱས་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་དུས་ཁོ་དངོས་གནས་བདེན་པ་མ་རེད་ཟེར་ལབ་དགོས་གནད་འགག་དེ་དེ་ཆགས་བསྡད་ཡོད་རེད། ད་འོ་ན་ག་རེ་བྱས་ནས་ཨ་ནི་ཀུན་རྫོབ་བདེན་པ་ཟེར་དུས་སྐབས་ལ་བློ་རྟོག་པའི་ངོ་ལ་བདེན་པ་བདེན་སྟངས་ག་རེ་རེད། དངོས་པོའི་གནས་ཚུལ་ལ་རྫུན་པ་ཡིན་ན་བློ་རྟོག་པའི་ངོ་ལ་གང་འདྲ་ཞིག་བདེན་གི་རེད་ཟེར་ན། བློ་རྟོག་པའི་ངོ་ལ་གང་འདྲ་ཞིག་བདེན་གི་རེད། བློ་རྟོག་པའི་ངོ་ལ་བདེན་གི་རེད། དོན་ལ་མི་བདེན་པ་རེད་ཟེར་གི་རེད་བ། དེ་གང་འདྲ་རེད་པས་ཟེར་ན་དཔེར་ན་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་ད་དཔེ་ཅིག་ཆ་ནས་ཞུས་པ་ཡིན་ན་དཔེར་ན། རྒྱང་འཕེན་གྱིས་ཁོ་རང་གིས་ག་རེ་ལྟ་གི་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ལྟ་གི་ཡོད་རེད་བ། དེ་འདྲ་ཡིན་ཙང་ཁོ་ལ་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཡ་གི་སྐད་ཆ་དེ་བཤད་པ་ཡིན་ན་སྐད་ཆ་དེ་ཁོའི་ངོ་ལ་བདེན་པ་རེད་བ། ཁོའི་ངོར་བདེན་པ་རེད་བ། ཁོ་རང་གིས་སྐྱེ་བ་སྔ་ཕྱི་མེད་པ་དེ་ཁོ་རང་གི་ལྟ་གྲུབ་རེད། ཁོ་རང་གིས་དེ་ཁས་ལེན་གི་ཡོད་རེད། ཁོ་རང་དེ་ལ་དགའ་པོ་བྱེད་གི་ཡོད་རེད། དེ་ཡིན་དུས་སྐབས་ལ་ཨ་ནི་གང་ཟག་གཞན་པ་གཅིག་གིས་ཁོ་ལ་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་སྐད་ཆ་བཤད་པ་ཡིན་ན་དེ་སྐད་ཆ་དེ་ཁོ་རང་ངོ་ལ་བདེན་པ་ཆགས་བསྡད་ཡོད་རེད་བ། སྐྱེ་བ་སྔ་ཕྱི་ཡོད་མ་རེད་ཞེས་པའི་གི་དེ་ནི་ཚིག་གི་དོན་དག་དེ་ཚིག་དེ་ཁོའི་ངོ་ལ་བདེན་པ་རེད་བ། ཡིན་ནའི་དོན་ལ་བདེན་པ་རེད་པས་ཟེར་ན་མ་རེད་བ། དེ་ནང་བཞིན་བྱས་ནས་དཔེར་ན་ཆ་བཞག་ན། ཀུན་རྫོབ་པའི་ཆོས་དེ་གས་དེ་ཨ་ནི་བློ་རྟོག་པའི་ངོ་ལ་བདེན་བསྡད་ཡོད་རེད། བློ་རྟོག་པའི་གི་ཁོ་རང་གི་སྣང་བ་དེ་ཡང་ག་རེ་སྣང་གི་ཡོད་རེད་ཟེར་ན། བློ་རྟོག་པའི་གི་ངོ་ལ་ག་རེ་ཟེར་རེད། བུམ་པ་དང་བུམ་པའི་དོན་གཞན་གཅིག་ཡིན་པ་དེ་བློ་རྟོག་པའི་ངོ་ལ་བདེན་ཡོད་རེད། ག་རེ་ཟེར་ན་ཁོ་རང་གིས་དེ་མཐོང་གི་ཡོད་རེད་བ། ཁོ་རང་གིས་དེ་མཐོང་གི་ཡོད་དུས་སྐབས་ལ་ཁོ་རང་ངོ་ལ་དེ་རེད་བསྡད་ཡོད་རེད་བ། ཡིན་ན་དོན་ལ་མ་རེད་བ། དེ་འདྲ་ཡིན་ཙང་ཀུན་རྫོབ་བདེན་པ་ཟེར་ཡ་བློ་རྟོག་པའི་ངོ་ལ་བདེན་པ་རེད་ཟེར་ཡ་ལབ་དགོས་ཡ་དེ། སྤྱིར་བཏང་རྫུན་པ་རེད། སྣང་གནས་མི་མཐུན་པ་ཡིན་ཙང་རྫུན་པ་རེད། བློ་རྟོག་པའི་ངོ་ལ་བདེན་པ་རེད་ཟེར་ཡ་གི་ལབ་དེ་དགོས་ཡ་གནད་འགག་དེ་དེ་རེད་སོང་། ད་ཕལ་ཆེར་ད་ག་ཟེར་འགྲིག་གི་རེད། ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ཅིག་ཀུན་རྫོབ་བདེན་པ་ཟེར་ཡ་གི་ཀུན་རྫོབ་སྐོར་དེ་སྔོན་མ་བདེན་གཉིས་བཤད་དུས་ཁ་ཐུག་ལ་ཡ་སྤྱིར་བཏང་བཤད་བཤད་ཚར་ཡོད། ད་དེ་ཡིན་ཕྱིར་རྗེས་མ་སེམས་ཙམ་པ་དང་དབུ་མ་པའི་སྐོར་དེ་ཚོ་དེ་ནས་ཡང་ལྟ་ན་འགྲིག་གི་རེད། དེ་ཅིག་བྱས། ད་དེ་འོག་དེ་ག་རེ་ཆགས་བསྡད་འདུག་ཟེར་ན་རང་བཞིན་རེད། རང་བཞིན་གྱི་དབྱེ་བ་དེ་ག་རེ་ཡོད་རེད་པས་ཟེར་ན་ཨ་ནི་ཁྱད་གཞི་དང་ཁྱད་ཆོས་སྒོ་ནས་དབྱེ་བ་རེད་ཟེར། ངས་དེ་ཞུས་ཡིན་པ་ཁ་སང་། ད་ཁྱད་གཞི་དང་ཁྱད་ཆོས་སྒོ་ནས་དབྱེ་བ་དེ་ཕྱེ་འོང་དུས་སྐབས་ལ་འགྲེལ་བཤད་སྙིང་བསྡུས་ཤིག་བྱས་ན་འགྲིག་ས་རེད། ཁྱད་གཞི་ཟེར་དུས་སྐབས་ལ་དཔེར་ན་རང་མཚན་དེ་ཁྱད་གཞི་ལྟ་བུ་ཆགས་བསྡད་ཡོད་རེད་ཟེར། སྤྱི་མཚན་དེ་ག་རེ་ཟེར་ན་ཁྱད་ཆོས་ལྟ་བུ་ཆགས་བསྡད་ཡོད་རེད་ཟེར། དེ་གང་འདྲ་ཞིག་རེད་ཟེར་ན་དཔེར་ན་ཆ་བཞག་ན་ང་ཚོ་འདུག་བསམ་བློ་བཏང་ན་རེད་བ། སྤྱི་མཚན་ཕལ་མོ་ཆེ་དེ་རེད། ད་སྤྱི་མཚན་ཕལ་ཆེ་བ་དེ་རང་མཚན་ལ་བཏགས་བསྡད་ཡོད་རེད། གདགས་གཞི་རང་མཚན་ལ་བཏགས་བསྡད་ཡོད་རེད། ད་གདགས་གཞི་རང་མཚན་གཅིག་ལ་བཏགས་ནས་ཡོད་རེད། མ་གཏོགས་གདགས་གཞི་རང་མཚན་གཅིག་ཏུ་མ་འབྲེལ་བའི་ད་དཔེ་ག་རེ་ཟེར་དགོས་རེད། ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། བྱེ་བྲག་མགོ་ལ་མར་བབས་འོང་དུས་སྐབས་ལ་སྤྱི་མཚན་ཟེར་ཡ་ཅིག་རག་ཐུབ་ཀྱི་མ་རེད་ཁྱོན་ནས། དེ་ཡིན་དུས་སྐབས་ལ། རང་མཚན་དེ་ཁྱད་གཞི་དང་ཨ་ནི་སྤྱི་མཚན་དེ་ཁྱད་ཆོས་རེད་ཟེར་ཡ་གི་དེ་སྐད་ཆ་བཤད་དགོས་གནད་འགག་དེ་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ད་དཔེར་ན་ཆ་བཞག་ན་སྤྱི་མཚན་ཟེར་དུས་སྐབས་ལ་རྟག་པ་དང་དོན་གཅིག་རེད། ད་རང་མཚན་ཟེར་ཡ་དེ་མི་རྟག་པ་དང་དོན་གཅིག་རེད་བ། དངོས་པོ་དང་དོན་གཅིག་རེད་བ། དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ་དཔེར་ན་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་བུམ་པ་ཡོད་པ། བུམ་པ་ཤེས་བྱ། ཨ་ནི་ག་རེ་ཟེར་དགོས་རེད། བུམ་པ་ཤེས་བྱ། དེ་ནས་ག་རེ་ཟེར་དགོས་རེད། བུམ་པ་མཚོན་བྱ། དེ་ནས་བུམ་པའི་མཚན་ཉིད། བུམ་པ་གཅིག་བུམ་པ་ཐ་དད་ཟེར་ཡོང་དུས། དེ་གའི་ཡོངས་སུ་རྫོགས་པ་དེ་རྟག་པ་རེད་བ། བུམ་པ་ཡོད་པ། བུམ་པ་ཤེས་བྱ། བུམ་པ་གཞལ་བྱ་ཟེར་ཡ་དེ་ཚོ་རྟག་པ་རེད་བ། བུམ་པའི་མཚོན་བྱ། བུམ་པའི་མཚན་ཉིད་ཟེར་ཡ་དེ་ཚོ་རྟག་པ་རེད། བུམ་པའི་གཅིག་ཟེར་ཡ་དེ་ཚོ་རྟག་པ་རེད་བ། དེ་གའི་ཡོངས་སུ་རྫོགས་པ་དེ་ཁྱད་གཞི་བུམ་པ་དང་འབྲེལ་ནས་ཡོང་དགོས་འདུག་བ། ཁྱད་གཞི་བུམ་པ་དང་འབྲེལ་ནས་ཡོང་དགོས་འདུག་བ། ཁྱད་གཞི་མིག་གི་མཐའ་གཏུགས་ཡོང་དུས་སྐབས་ལ་རང་མཚན་ཞིག་དང་འབྲེལ་ནས་ཡོང་དགོས་རེད་བ། འདུ་བྱེད་ཅིག་དང་འབྲེལ་ནས་ཡོང་དགོས་རེད་བ། བྱས་ཙང་རྟག་པའི་རིགས་གང་ཡིན་པ་དེ་མར་མཐའ་གཏུགས་ཡོང་དུས་སྐབས་ལ་ཁྱད་གཞི་དེ་འདུ་བྱེད་ཅིག་དང་འབྲེལ་ནས་ཡོང་དགོས་རེད། དེ་རེད། དཔེར་ན་ང་ཚོ་བདེན་པ་བཞི་ལ་སྐད་ཆ་བཤད་པ་ཡིན་ན། འགོག་བདེན་རྟག་པ་རེད་བ། འགོག་བདེན་སྤྱི་མཚན་རེད་བ། བདེན་པ་གཞན་པ་གསུམ་པོ་དེ་རང་མཚན་རེད་བ། འགོག་བདེན་དེ་ཁྱད་གཞི་ག་རེ་དང་འབྲེལ་དགོས་རེད་ཟེར་ན། ཁོ་རང་གནས་ས་གི་གཞི་འདྲ་པོ་དེ་ལོག་བདེན་གྱི་སྟེང་གནས་དགོས་རེད་བ། རེད་བ། ལོག་བདེན་གང་ཡང་རུང་བ་གཅིག་གི་སྟེང་དུ་སྤང་བྱ་དྲི་མ་ཟད་པའི་ཟད་ཆ་གཅིག་ལ། དེ་ནི་འགོག་བདེན་བཞག་དགོས་དུས་སྐབས་ལ་འགོག་བདེན་གནས་ས་གི་གཞི་འདྲ་པོ་དེ་ལོག་བདེན་སྐོར་གནས་དགོས་རེད་བ། ལོག་བདེན་འདུ་བྱེད་རེད་བ། ད་དེ་འདྲ་ཞིག་རེད། དཔེར་ན་དེ་འདྲ་ཅིག་བསམ་བློ་བཏང་འོང་དུས་སྐབས་ལ་དེ་ནི་དཔེ། རྟག་པའི་རིགས་གང་ཡིན་པ་དེ་མིག་གི་མཐའ་གཏུགས་འོང་དུས་སྐབས་ལ་མཐའ་མར་གཏུགས་བཞག་ན། ཨ་ནི་རང་མཚན་གཅིག་དང་འབྲེལ་ནས་ཡོང་དགོས་རེད། མཐའ་མ་གི་ཁྱད་གཞི་རང་མཚན་གཅིག་དང་འབྲེལ་ནས་ཡོང་དགོས་དུས་སྐབས་ལ་ཨ་ནི་རང་མཚན་དེ་ལ་ཁྱད་གཞི་དང་ཨ་ནི་སྤྱི་མཚན་ལ་ཁྱད་ཆོས། འོ་ད་ཡོང་དགོས་གནད་འགག་དེ་དེ་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ད་ལྟ་དེ་འོ་ན་དེ་འདྲ་ཡིན་ན་རེད་བ། རྒན་གྱི་བཀྲ་ཤིས་བསྟན་འགྱུར་དེ་འདྲ་ཡིན་ན། ཨ་ནི་དེ་འདྲ་ཡིན་ན་དཔེར་ན་ཆ་བཞག་ན་ཨ་ནི་ནམ་མཁའ་ཡོད་པ་དང་། ཨ་ནི་ནམ་མཁའ་ག་རེ་ཟེར་དགོས་རེད། གཞི་གྲུབ་དང་། དེ་ནི་ནམ་མཁའི་མཚན་ཉིད་དང་། ནམ་མཁའ་བདག་མེད་ཟེར་དེ་འདྲ་ཡོད་རེད་བ། དེ་ཚོ་ཡང་གདགས་གཞི་ནམ་མཁའ་ལ་བརྟེན་ཏེ་འདུག་བ། གདགས་གཞི་འདུ་བྱེད་ལ་བརྟེན་མི་འདུག་བ་ཟེར་ན། ད་དེ་མར་མཐའ་གཏུགས་དགོས་ར། ནམ་མཁའ་ཁོ་རང་མར་གཏད་ས་ཅིག་དགོས་ར། ནམ་མཁའ་གཏད་ས་གི་མཐའ་གཏུགས་ས་དེ། སྔོན་མ་ང་ཚོ་སྐད་ཆ་བཤད་པ་ནང་བཞིན་བར་གྱི་སྣང་བ་ལ་བརྟེན་དགོས་ར། བར་གྱི་སྣང་བ་འདུ་བྱེད་རེད་བ། དེ་གས་དེ་ནམ་མཁའ་ལ་བརྟེན་ཏེ་ཡོད་རེད། ཁྱད་གཞི་ནམ་མཁའ་ལ་བརྟེན་ཏེ་ཡོད་རེད་དེ། ནམ་མཁའ་ཁོ་རང་མར་གཏད་ས་དེ་འདུ་བྱེད་ཅིག་ངོ་མ་བབས་དགོས་ར། མཐའ་གཏུགས་ས་དེ། ད་འདུ་བྱེད་འདྲ་བོ་ཅིག་སླེབས་འོང་དུས་སྐབས་དེ་མར་གཏད་ས་གི་འདུས་མ་བྱས་མར་མཐའ་གཏུགས་ས་གང་ཡོད་མ་རེད། དེ་མར་མཐའ་གཏུགས་ས་གི་འདུས་མ་བྱས་གང་ཡོད་མ་རེད། རེད་བ། དེ་ཡིན་དུས་སྐབས་ལ་ཁོ་བུམ་པ་ལ་ད་ཚིག་ལ་བརྟེན་མཐའ་གཏུགས་ས་རེད་མ་གཏོགས། ད་དེ་ཁོ་འདུས་མ་བྱས་ག་ལ་བརྟེན་གི་རེད། འོག་ལ་མར་ཁྱད་གཞི་འདུས་མ་བྱས་དང་འབྲེལ་ཡོད་རེད་ཡོད་མ་རེད། དཔེར་ན་ནམ་མཁའ་ཡོད་པ་ཟེར་དུས་སྐབས་ལ་ཁྱད་ཆོས་རེད། ནམ་མཁའ་ཁྱད་ཆོས་རེད། བདེན་པ་རེད། ཡིན་ན་ཡང་དེ་འདྲ་ཡིན་དུས་སྐབས་ལ་དེ་ནི་ནམ་མཁའ་ཡོད་པ་ཟེར་དེ་ཁྱད་གཞི་ནམ་མཁའ་ལ་བརྟེན་གི་འདུག་མ་གཏོགས་ཅིག་གི་འདུ་བྱེད་ལ་ག་བརྟེན་གི་འདུག་ཟེར་ན། ནམ་མཁའ་ཡོད་པ་དེ་འདུས་མ་བྱས་ནམ་མཁའ་ལ་བརྟེན་གི་ཡོད་རེད། ནམ་མཁའ་ཁོ་རང་ག་ལ་བརྟེན་དགོས་རེད། བར་གྱི་སྣང་བ་ལ་བརྟེན་དགོས་རེད་བ། བར་སྣང་སྟོང་པ་དེ་ལ་བརྟེན་དགོས་རེད། སྟོང་པ་དེ་དེ་རེད་བ། འདུ་བྱེད་རེད་བ། དེ་ཡིན་དུས་སྐབས་ལ། སྟོང་པ་དེ་ལ་བརྟེན་དགོས་དུས་སྐབས་ལ་དེ་འདུ་བྱེད་ལ་བརྟེན་དགོས་དུས་མར་གཏུགས་ས་དེ་གཏུགས་དགོས་དུས་སྐབས་ལ་ཁྱད་གཞི་འདུ་བྱེད་ལ་མར་ཐུག་དགོས་རེད་བ། འདུ་བྱེད་ཡིན་ན་མར་མཐའ་གཏུགས་དགོས་དུས་སྐབས་ལ་ཁྱད་གཞི་མ་གི་འདུས་མ་བྱས་ཀྱི་ཐུག་ས་གང་ཡོད་མ་རེད། དེ་འདྲ་ཡིན་དུས་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་འདུ་བྱེད་གང་ཡིན་པ་དེ་ཁྱད་གཞི་དང་འདུས་མ་བྱས་གང་ཡིན་པ་དེ་ཁྱད་ཆོས་རེད་ལབ་དགོས་གནད་འགག་དེ་རེད། ད་སྐད་ཆ་ཚུར་སྡོམ་བརྒྱབ་ནས་ཞུས་པ་ཡིན་ན་རེད་ད། འདུས་མ་བྱས་ཀྱི་ཆོས་དེ་མར་དེད་ནས་འགྲོ་ན། དེད་ནས་འགྲོ་ན་མར་མཐའ་གཏུགས་དགོས་དུས་སྐབས་ལ་ཁྱད་གཞི་འདུ་བྱེད་ཅིག་ལ་མར་གཏུགས་དགོས་རེད། ཁྱད་གཞི་འདུ་བྱེད་ཅིག་ལ་མར་མ་གཏུགས་ནས་འགྲོ་ས་ཡོད་མ་རེད། མར་དེད་ནས་འགྲོ་བྱས་ན་ད་གིན་བལྟས་པ་ནང་བཞིན། ད་འདུ་བྱེད་ཀྱི་རིགས་དེ་མར་དེད་ནས་འགྲོ་བྱས་ན་ཁྱད་གཞི་འདུས་མ་བྱས་ལ་མར་གཏུགས་ཡ་ཡོད་མ་རེད། ཁྱད་གཞི་ཟེར་ཡི་ད། དེ་ཟེར་དུས་འདུ་བྱེད་དེ་ཁྱད་གཞི་རེད། འདུས་མ་བྱས་ཁྱད་གཞི་རེད་ལབ་དགོས་དེ་རེད་ད། ཡ་ད་དེ་འདྲའི་གཅིག་འགྲིག་ས་རེད། ད་དེའི་འོག་དེ་ལ་དེ་ནི་དགག་སྒྲུབ་རེད། ད་དགག་སྒྲུབ་གཉིས་པོ་དེ་བློ་ལ་འཆར་ཚུལ་དགོས་ནི་རེད། དེ་ད་ཁ་སང་སྔོན་མ་ག་རེ་སོང་ང་ཚོ་བསྡུས་གྲྭ་སློབ་ཚན་བྱེད་དུས་སྐབས་ལ་དགག་སྒྲུབ་སྐོར་ལ་དཔེ་སྐད་ཆ་གཏོང་ན་ད་ག་བཤད་ཚར་ཡིན། ད་དགག་སྒྲུབ་དེ་བློ་ལ་འཆར་ཚུལ་དགོས་ནི་ག་འདྲ་རེད་ཟེར་ན། དགག་པ་ཟེར་ཡ་སྒྲུབ་པ་ཟེར་ཡ་དེ་བློ་ལ་འཆར་འོང་དུས་སྐབས་ལ་རེད། ད་གི་བཀྲ་ཤིས་བསྟན་འགྱུར་སྒྲུབ་པ་ཟེར་ཡ་དེ་བློ་ལ་འཆར་འོང་དུས་སྐབས་ལ། བློ་ལ་འཆར་འོང་དུས་སྐབས་ལ་སྒྲུབ་པ་ཟེར་ཡ་དེ་ཁོ་རང་ད་རང་ཁོ་རང་ཚུར་ཏོག་ཙམ་ནས་འཆར་ཡ་མ་གཏོགས། ཅིག་བཀག་པའི་ཐོག་ནས་འཆར་དགོས་མ་རེད། བཀག་ཅིག་འཆར་དགོས་མ་རེད། ཅིག་བཀག་པའི་ཐོག་ནས་ཅིག་ཚུར་འཆར་དགོས་མ་རེད་བ། ཅིག་བཀག་པའི་ཐོག་ནས་ཚུར་འཆར་དགོས་མ་རེད། གཉིས་ཟེར་ད། ཕར་གཞན་པ་ཅིག་བཀག་པའི་རྣམ་པ་ལ་འཆར་གི་མ་རེད། ཁོ་རང་ད་ག་རང་རྡོག་རྡོག་ཅིག་ཚུར་འཆར་ཡ་མ་གཏོགས། རྡོག་རྡོག་ཟེར་ན་མི་འདུག་ཁོ་རང་རང་ཚུར་འཆར་ཡ་མ་གཏོགས། དེ་འདྲ་ཡིན་དུས་སྐབས་ལ་དེ་ལ་སྒྲུབ་པ་ཟེར་གོ་རེད། དགག་པ་ཟེར་དུས་སྐབས་ལ་བློ་ཁོ་རང་གི་མ་རེད། ཤུགས་ལ་མ་རེད་ད། དངོས་སུ་ཁོ་རང་། དགག་པ་ཟེར་དུས་བློ་ལ་འཆར་འོང་དུས་སྐབས་ལ་བཀག་པའི་རྣམ་པ་ཅིག་འཆར་དགོས་རེད། ཕར་བཀག་ཡག་གི་རྣམ་པ་ཅིག་འཆར་དགོས་རེད། བཀག་ཡག་གི་རྣམ་པ་ཅིག་འཆར་དགོས་རེད། དེ་འདྲ་ཡིན་ཙང་བློ་ལ་འཆར་སྟངས་ཀྱི་ཐོག་ནས་བྱས་ན་གཅིག་དེ་དངོས་སུ་དགག་བྱ་མ་བཀག་པའི་རྣམ་པའི་ཐོག་ནས་འཆར་དགོས་པ་རེད། སྒྲུབ་པ་དེ། དགག་པ་ཟེར་ཡ་དེ་དངོས་སུ་དགག་བྱ་བཀག་པའི་རྣམ་པ་ཅིག་ལ་འཆར་དགོས་ཡོད་དུས་སྐབས་ལ་བློ་ལ་འཆར་སྟངས་དེ་ལ་རྦད་དེ་ཁོ་རང་མ་འདྲ་བ་གཉིས་ཡོད་རེད་གསུངས། ད་འདི་དཔེ་ཅིག་བཞག་ན་དེ་ནས་ཧ་གོ་གི་རེད། དཔེར་ན་བུམ་པ་ཟེར་དུས་སྐབས་ལ་སྒྲུབ་པ་རེད། བུམ་པ་མེད་པ་ཟེར་ན་དགག་པ་རེད། ཡང་མིན་ན་བུམ་པ་མ་ཡིན་པ་ཟེར་ན་དགག་པ་རེད། བྱས་ཙང་བུམ་པ་ཟེར་ཡོང་དུས་སྐབས་ལ་བློ་ལ་ཁོ་རང་རྡོག་རྡོག་ཁོ་རང་ཚུར་འཆར་ཡ་མ་གཏོགས་ཅིག་གི་དེ་བློ་ལ་འཆར་ཡོང་དུས་སྐབས་ལ་ཅིག་ཕར་གཞན་པ་ཅིག་བཀག་པ་དེ་འདྲའི་རྣམ་པ་འཆར་གི་མི་འདུག་ད་བུམ་པ་མེད་པ་ཟེར་དུས་སྐབས་ལ་ལྟ་ད། བུམ་པ་མེད་པ་ཟེར་དུས་སྐབས་ལ་ཁ་ཐུག་ཁོ་རང་མེད་ལབ་དུས་སྐབས་ལ་ཅིག་བཀག་པ་ཆགས་འདུག་ཡོད་པ་བཀག་པ་ཆགས་འདུག་དེ་ནང་བཞིན་བུམ་པ་མ་ཡིན་པ་ཟེར་དུས་སྐབས་ལ་བུམ་པ་ཡིན་པ་བཀག་པ་ཆགས་འདུག་ད་དེ་གཉིས་ཀྱི་ཐོག་ནས་དེ་ནི་དགག་སྒྲུབ་བྱེད་པ་དེ་ཤེས་ཀྱི་རེད། བློ་ལ་འཆར་སྟངས་མི་འདྲ་བ་དེ། དེ་འདི་རིགས་ཞུས་ན་འགྲིག་ས་རེད། ད་བུམ་པ་ཟེར་ཡོང་དུས་སྐབས་ལ་དེ་ནི་ཁོ་ཤུགས་ལ་བཀག་གི་ཡོད་རེད། ད་ཤུགས་ལ་བཀག་གི་རེད། དངོས་སུ་ད་ལྟ་ང་ཚོ་བཀག་མི་བཀག་དེ་བློ་ལ་ཁོ་རང་འཆར་ཡོང་དུས་དངོས་སུ་བཀག་མི་བཀག་བྱེད་དགོས་རེད་བ། དེ་ཟེར་དུས་བུམ་པ་མ་ཡིན་པ་ཟེར་དུས་སྐབས་ལ་བུམ་པ་ཡོད་པ་བཀག་གི་མ་རེད། བུམ་པ་བཀག་གི། བུམ་པ་ཡིན་པ་དེ་བཀག་གི་རེད། བུམ་པ་མེད་པ་ཟེར་དུས་སྐབས་ལ་དངོས་སུ་ག་རེ་བཀག་གི་རེད་ཟེར། བུམ་པ་ཡོད་པ་དེ་བཀག་གི་རེད་ཟེར། ད་དེ་བློ་ལ་འཆར་ཚུལ་གྱི་ཐོག་ནས་ད་གསལ་པོ་ཆགས་སོང་ཨ། དེ་ནས་དངོས་ལྐོག་ཟེར། དེ་ནས་དངོས་རྒྱུ་དང་ལྐོག་གྱུར་ཟེར། དངོས་རྒྱུ་དང་ལྐོག་གྱུར་ཟེར་ཡོང་དུས་སྐབས་ལ། དངོས་རྒྱུ་དང་ལྐོག་གྱུར་ཟེར་ཡ་དེ་ཕྲ་རགས་སྒོ་ནས་རེད། དངོས་རྒྱུ་དེ་རགས་པ་རེད། ལྐོག་གྱུར་དེ་ཕྲ་བ་རེད། ལྐོག་གྱུར་དེ་ཕྲ་བ་རེད། དངོས་རྒྱུ་དེ་རགས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་དངོས་ལྐོག་གི་སྐོར་དེ་ང་ཚོ་འདི་ར་ཆུང་ངུ་ནང་ལ་དཔེ་དེ་ངས་ཡང་ད་ཞིབ་ཚགས་པོ་ཞིག་ཞུས་པ་ཡིན། དེ་ཡང་ལྟ་རོགས་གྱིས་ཟེར་བ། ཨ་ནི་རྗེས་ལ་ད་འདི་ནས་ཡོང་གི་རེད། འོག་ལ་མར་ཡོང་གི་འདུག་ཨ། དེ་ཟེར་ཡོང་དུས་སྐབས་ལ་དངོས་རྒྱུ་ཟེར་དུས་སྐབས་ལ་ང་རང་ཚོ་ག་རེ་ཟེར་དགོས་རེད། དོན་དག་ད་སྡོམ་བརྒྱབ་ནས་ཞུས་པ་ཡིན་ན་དངོས་རྒྱུ་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན་ང་ཚོ་ཅིག་སོ་སོ་སྐྱེ་བོས་ཀྱང་དེ་ནི་ཕར་དངོས་སུ་རྟོགས་ཐུབ་མཁན་དེ་འདྲ་ཅིག་ལ་ཟེར་དགོས་རེད། སོ་སོ་སྐྱེ་བོས་ཀྱང་དེ་ནི་ཕར་དངོས་སུ་རྟོགས་ཐུབ་པ། ལྐོག་གྱུར་ཟེར་ཡོང་དུས་སྐབས་ལ་དེ་ནི་ཕར་གལ་སྲིད་ད་སོ་སོ་སྐྱེ་བོ་གིས་རྟོགས་པ་ཡིན་ན་ཐོག་མར་རྟོགས་པ་ཡིན་ན་རྟགས་ལ་མ་ལྟོས་པ་ཅིག་དངོས་སུ་ཙམ་རྟོགས་མི་ཐུབ་མཁན། སོ་སོ་སྐྱེ་བོ་ག་འདྲ་ཞིག་ཡིན་ན་ཡང་། ད་དེ་ལ་ལྐོག་གྱུར་ཟེར་གོ། དེ་འདྲ་ཡིན་ཙང་ལྐོག་གྱུར་དེ་ཧ་ཅང་གི་ཕྲ་བ་ཆགས་བསྡད་ཡོད་རེད། དངོས་རྒྱུ་དེ་ཨ་ནི་རགས་པ་ཆགས་བསྡད་ཡོད་རེད་གསུངས། དེ་ནི་ལྐོག་གྱུར་ནང་ལ་ཡང་ནང་གསེས་གཉིས་ཡོད་རེད་བ། ཅུང་ཟད་ལྐོག་གྱུར་དེ་ཕྲ་བ་རེད། དེ་ལས་ཀྱང་དངོས་རྒྱུ་ལས་ཅུང་ཟད་ལྐོག་གྱུར་ཕྲ་བ་རེད། ཅུང་ཟད་ལྐོག་གྱུར་ལས་ཀྱང་ད་དུང་ཤིན་ཏུ་ལྐོག་གྱུར་དེ་ཕྲ་བ་ཆགས་བསྡད་ཡོད་རེད་གསུངས། དེ་ནས་ད་དེ་སྐོར་དེར་དུས་གསུམ་སྐོར་དེ་རེད། དུས་གསུམ་གྱི་སྐོར་བཤད་སྟངས་དེ་དུས་ཀྱི་ཆ་ནས་ཕྱེ་བ་རེད་བ། ད་དུས་ཀྱི་ཆ་ནས་སྐད་ཆ་དེ་བཤད་དུས་སྐབས་ལ། ད་ཁ་སང་ཞུས་པ་ནང་བཞིན་བྱས་ནས་དབྱེ་སྒོ་དྲུག་གི་ནང་ནས་ད་འདི་ཤེས་བྱ་ཐམས་ཅད་འདུས་ཐུབ་ཀྱི་མ་རེད། འདི་མ་ཡིན་པའི་གི་དབྱེ་སྒོ་ལྷག་མ་ལྔ་གི་ནང་ནས་བཤད་ཡོད་ཚུལ་བ་འདི་གོ་རེད། ད་འདི་ནང་ལ་འདུས་ཐུབ་ཀྱི་མ་རེད། འདུས་མི་ཐུབ། འདུས་ཐུབ་ཀྱི་མ་རེད་ཟེར། དེ་དང་པོ་དེ་བཤད། དེ་དང་པོ་རེད། ད་ཚན་པ་དང་པོ་དེ་བཤད། ཚན་པ་གཉིས་པ་དེ་ག་རེ་ཡིན་ཟེར་ན། དུས་གསུམ་བཞག་སྟངས་དེ་དེ་ནས་བྱེ་བྲག་སྨྲ་བ་དང་ཐལ་འགྱུར་བས་བྱས་ན་དུས་གསུམ་ཀ་དངོས་པོ་བཞག་པ་རེད། མ་རེད། འདུས་བྱས་བཞག་དགོས་རེད། ད་བྱེ་བྲག་སྨྲ་བ་དང་དེ་ནི་པའི་ཐལ་འགྱུར་བ་མ་གཏོགས་པའི་གི་ནི་གྲུབ་མཐའ་བ་ཙ་ལ་དེ་ཚོ་གིས་ནི་ད་ལྟ་བ་དངོས་པོ་བཞག་པ་མ་གཏོགས་འདས་མ་འོངས་གཉིས་པོ་དེ་རྟག་པ་བཞག་དགོས་ཀྱི་རེད། ངས་དེ་ཞུ་དང་། འདས་པ་དང་མ་འོངས་པ་གཉིས་པོ་དེ་རྟག་པ་རེད། དགེ་བཀྲ་ཤིས་དོན་གྲུབ། འདས་པ་དང་མ་འོངས་པ་གཉིས་པོ་དེ་རྟག་པ་རེད། གྲུབ་མཐའ་བ་ཙ་ལ་དེ་ཚོ་གིས། དེ་གཅིག་བྱས། ཨ་ནི་ད་ག་སོ་རེད། ཤེས་བྱ་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་འདས་མ་འོངས་ད་ལྟ་བ་ཟེར་ན་འདུས་ཐུབ་ཀྱི་ཡོད་མ་རེད། དེ་འདུས་ཐུབ་ཀྱི་ཡོད་མ་རེད། མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་འདུས་བྱས་དང་ད་ལྟ་བ་གཉིས་དོན་གཅིག་རེད་ཟེར། འདུས་བྱས་དང་ད་ལྟ་བ་གཉིས་དོན་གཅིག་རེད། ད་འདས་པ་དང་མ་འོངས་པ་ཟེར་ཡ་དེ་རྟག་པའི་ནང་ནས་བྱེ་བྲག་པ་གཅིག་རེད་མ་གཏོགས་རྟག་པ་ཡོངས་རྫོགས་འདས་མ་འོངས་གཉིས་འདུས་ཐུབ་ཀྱི་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། འདས་པ་ཟེར་ཡ་དེ་འདུས་བྱས་ཀྱི་འགགས་པ་ལ་བརྟེན་ནས་བཞག་དགོས་རེད། འདས་པ་ཟེར་ཡ་དེ་འདུས་བྱས་ཀྱི་འགགས་པ་ལ་བརྟེན་ནས་འདས་པ་བཞག་ཡ་དང་། མ་འོངས་པ་ཟེར་ཡ་དེ་འདུས་བྱས་ཀྱི་ད་དུང་མ་སྐྱེས་པའི་ཆ་ནས་བཞག་ཡ་མ་གཏོགས་འདུས་བྱས་དང་འབྲེལ་བའི་ཐོག་ནས་བཞག་ཡ་མ་གཏོགས་ཡོད་མ་རེད། དཔེར་ན་ང་ཚོ་ཆ་བཞག་ན་གཅིག་འདུས་མ་བྱས་ནམ་མཁའ་ཟེར་ཡ་འདྲ་པོ་དང་། བུམ་པའི་ལྡོག་པ་ཟེར་ཡ་འདྲ་པོ་དང་། ཀ་བའི་ལྡོག་པ་ཟེར་ཡ་འདྲ་པོ་དང་། ཤེས་བྱ་དང་ཡོད་པ་ཟེར་ཡ་འདྲ་པོ་དེ་ཚོ་ལ་འདས་པ་དང་མ་འོངས་པ་རྩ་ཡ་ཁོ་རང་ཡོད་མ་རེད། ཡོད་མ་རེད། རྩ་ཡ་ཡོད་མ་རེད། དེ་བྱེད་དུས་སྐབས་ལ་འདས་མ་འོངས་ཟེར་ཡ་དེ་གང་ཅི་བཞག་དགོས་ཟེར་ན། འདུས་བྱས་ཀྱི་འགགས་པ་དང་འགགས་ཟིན་པ་དང་། འདུས་བྱས་ཀྱི་ད་དུང་འབྱུང་འགྱུར་གྱི་ཆ་ནས། འབྱུང་འགྱུར་བ། འབྱུང་འགྱུར་གྱི་ཆ་ནས་འདས་མ་འོངས་རྩ་ཡ་མ་གཏོགས་སྤྱིར་བཏང་གི་གཞན་ལ་རྩ་ཡ་ཡོད་མ་རེད། ད་དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། འདས་པ་དེ་ག་རེ་རེད། དཔེར་ན། བུམ་པ་ཁོ་རང་འགགས་པ་དེ་འདས་པ་རེད། བུམ་པ་ད་ལྟ་ཡོད་རེད་བ། ཐོ་བ་འདྲ་པོ་ཅིག་བརྐྱངས་ནས་བུམ་པ་མེད་མཁན་ཆགས་སོང་ན། བུམ་པ་ཁོ་རང་འགགས་སོང་ན་བུམ་པ་འགགས་པའི་ཆ་དེ་འདས་པ་རེད་མ་གཏོགས་བུམ་པ་འགགས་པའི་ཆ་དེ་འདས་པ་རེད། ད་མ་འོངས་པ་དེ་གང་ཅི་བཞག་པ་རེད་ཟེར་ན། དཔེར་ན་བུམ་པ་འདྲ་པོ་ཅིག་བསམ་བློ་བཏང་ནས་བཞག་པ་ཡིན་ན། བུམ་པ་ཁོ་རང་སྐྱེ་ཡག་གི་དེ་ནི་པའི་རྒྱུ་རྐྱེན། ག་ས། བུམ་པ་ཁོ་རང་སྐྱེ་བའི་རྒྱུ་རྐྱེན་ཚོགས་ན། བུམ་པ་དེ་མ་འོངས་པ་ལ་སྐྱེ་རུང་བ་ཡིན་ངེས། ད་ལྟ་སྐྱེ་མེད་འཇོག་གི། ད་ལྟ་མི་སྐྱེ་བའི་ཆ་དེ། ད་ལྟ་སྐྱེ་མེད་པ་ད་རང་། མ་འོངས་པ་ན་སྐྱེ་ཡག་གི་རྒྱུ་རྐྱེན་ཚོགས་ན། ཨ་ནི་ཁོ་སྐྱེ་རུང་བ། ཡིན་ན་ཡང་ད་ལྟ་སྐྱེ་མེད་པ། ད་ལྟ་སྐྱེ་མེད་པ་དེ་རེད་ད། སྐྱེ་ཡག་གི་རྒྱུ་རྐྱེན་ཚོགས་སོང་ན་སྐྱེ་རུང་བ་ཅིག་ལ་ད་ལྟ་མ་སྐྱེས་པ་དེ་རེད། བྱས་ཙང་དེ་ལྟ་ད། ད་བུམ་པ་ལ་ལྟོས་ཏེ་འདས་མ་འོངས་དེ་བཞག་དགོས་ཀྱི་འདུག་ཨ། དེ་ནང་བཞིན་ད་འདས་མ་འོངས་གང་འདྲ་ཅིག་བཞག་པ་ཡིན་ན་ཡང་འདུ་བྱེད་དང་འབྲེལ་བའི་ཐོག་ནས་འདུག་སེ་བྱས་ནས་བཞག་དགོས་རེད་བ། འདུག་སེ་བྱས་ནས་བཞག་འོང་དུས་སྐབས་ལ་དཔེར་ན་ཆ་བཞག་ན་ང་ད་གིན་ཞུས་པ་ནང་བཞིན་བྱས་ནས་འདུས་མ་བྱས་ནམ་མཁའ་ཟེར་ཡ་འདྲ་པོ་དེ་ཚོ་དང་རྟག་པ་སྤྱིར་བཏང་གི་རྟག་པ་ཟེར་ཡ་འདྲ་པོ་དེ་འདྲས་དང་བུམ་པའི་ལྡོག་པ་ཟེར་ཡ་འདྲ་པོ་དེ་འདྲས་དང་། ཨ་ནི་བུམ་པའི་གི་མཚན་ཉིད་ཟེར་ཡ་འདྲ་པོ་དེ་ཚོ་དེ་འདྲས་བཙལ་ཡ་ཡོད་མ་རེད་བ། དེ་འདྲས་བཙལ་ཡ་མེད་དུས་སྐབས་ལ་ད་དེ་ལ་འདས་མ་འོངས་གང་ཡང་བཙལ་ཡ་ཡོད་མ་རེད། དེ་འདྲས་ཡིན་ཙང་ངས་ད་གིན་ཞུས་པ་ནང་བཞིན་ཤེས་བྱ་ཡོངས་རྫོགས་འདས་མ་འོངས་ནང་འདུ་ཐུབ་ཀྱི་མ་རེད། འདུས་ཟེར་ན་འདུ་ཐུབ་ཀྱི་མ་རེད་ཟེར་ཏེ་དེ་རེད། སོ་སོ་རང་ཅང་ལ་ མ་འོངས་པ་དངོས་གནས་དེ་དགེ་རྩ་ཞིག་མ་འོངས་པ་དངོས་གནས་དེ་སྐྱེ་བའི་རྒྱུ་ཡོད་ཀྱང་མ་སྐྱེས་པ་དེ་རེད། མ་སྐྱེས་པ་ཁོ་རང་རེད། སྐྱེ་བའི་རྒྱུ་རྐྱེན་ཚོགས་སོང་ན་སྐྱེ་འོང་ཡ་ཅིག་ལ་མ་སྐྱེས་པ་དེ་མ་སྐྱེས་པ་དེ། མ་འོངས་པ་དངོས་གནས་དེ་རེད། ད་དེ་འདྲས་བྱས་ནས་སྐད་ཆ་བཤད་འོང་དུས་སྐབས་ལ་ད་འདི་ལ་དོགས་པ་མང་པོ་ཡོང་གི་རེད། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་ཨ་ནི་དེ་འདྲས་ཡིན་ན་རེད་བ་ད། དཔེར་ན་ཕྱི་ལོ་2019། ཕྱི་ལོ་2019་དང་2018་དང་2019་དང་2015་དང་2016་དེ་གི་དེ་འདས་པ་མ་རེད་པས། ད་འདས་པ་ཡིན་ན་དེ་ཚོ་དུས་རེད་བ། དུས་དུས། དུས་ཡིན་དུས་སྐབས་ལ་དུས་ཡིན་ན་ག་རེ་དགོས་རེད། ལྡན་མིན་འདུ་བྱེད་དགོས་རེད་བ། དེ་སྐད་ཆ་བཤད་འོང་དུས་སྐབས་ལ་ད་དེ་འདྲས་ཟེར་ནས་སྐད་ཆ་བཤད་འོང་དུས། ཕྱི་ལོ་2019་དང་18་ཟེར་ཡ་དེ། 2020་ལ་ལྟོས་ཏེ་འདས་པ་ཆགས་བསྡད་ཡོད་རེད་མ་གཏོགས་ཁོ་རང་ད་ལྟ་བ་ཡིན་ཟེར་དགོས་རེད། ཁོ་རང་འདུ་བྱེད་རེད། ད་ལྟ་བ་རེད། ད་འདི་གྲུབ་མཐའ་བཞི་གིས་དེ་འདྲས་ཟེར་དགོས་རེད། ཁོ་རང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་2020་ལ་ལྟོས་ཏེ་འདས་པ་རེད། ད་2021་དང་22་ཟེར་ཡ་དེ་དུས་རེད། 2021་དང་22་ཟེར་ཡ་དེ་སླེབས་ཡ་ཐག་ཆོད་པ་རེད། 2021་དང་22་མ་སླེབས་ཡ་འགྲོ་ས་ཡོད་མ་རེད། ཡིན་ན་ཡང་དེ་གི་དེ་2020་ལ་ལྟོས་ཏེ་མ་འོངས་པ་ཆགས་བསྡད་ཡོད་རེད་མ་གཏོགས་སྤྱིར་བཏང་ཁོ་རང་ད་ལྟ་བ་རེད། རེད་བ། སྤྱིར་བཏང་ད་ལྟ་བ་རེད། རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་དེ་གཅིག་རེད། ཨ་ནི་ང་ཚོ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་སངས་རྒྱས་ཀྱི་བསྟན་པ་དེ་ཤཱཀྱ་ཐུབ་པའི་བསྟན་པ་དེ་རེད་བ། ད་སྔོན་གྱི་ད་ལྟ་ཅིག་སངས་རྒྱས་1002་ཀྱི་ནང་ནས་སངས་རྒྱས་བཞི་གསུམ་འགྲོ་ཚར་བ། དེ་ཤཱཀྱ་ཐུབ་པའི་བསྟན་པ་ལ་ལྟོས་ཏེ་འདས་པ་རེད་མ་གཏོགས་ཁོ་རང་སངས་རྒྱས་ཁོ་རང་སངས་རྒྱས་རེད། གང་ཟག་རེད། ད་ལྟ་བ་རེད། དེ་ནང་བཞིན་བྱས་ནས་མ་འོངས་པ་ད་ཅིག་སངས་རྒྱས་ལྔ་པ་དེ་རྒྱལ་བ་བྱམས་པ་མགོན་པོ་སངས་རྒྱས་ནས་ཕེབས་ཀྱི་རེད་ཟེར་དེ་ད་ལྟ་སངས་རྒྱས་ལ་ལྟོས་ཏེ་མ་འོངས་པ་ཆགས་བསྡད་ཡོད་རེད་མ་གཏོགས་ཨ་ནི་ཁོ་རང་ད་ལྟ་བ་རེད། གང་ཟག་རེད། དེ་འདྲ་ཡིན་དུས་སྐབས་ལ་དུས་ཚོད་དེ་དེ་འདྲ་བརྩི་དགོས་རེད། སྤྱི་ཡོངས་ཀྱི་ད་ལྟ་ང་ཚོ་སྐད་ཆ་བཤད་བསྡད་ཡ་དེ་ཕྱི་ནང་འདས་པ་ག་རེ་རེད། ད་ལྟ་བ་ག་རེ་རེད། མ་འོངས་པ་ག་རེ་རེད་ཟེར་ནས་སྐད་ཆ་བཤད་དུས་དེ་བཤད་དགོས་རེད། ད་ལྟ་དེ་དེ་བཤད་དུས་འདས་པ་དང་མ་འོངས་པ་དེ་རྟག་པ་རེད། ད་ལྟ་བ་དེ་དངོས་པོ་རེད། ད་ལྟ་བ་དང་དངོས་པོ་གཉིས་དུས་གཅིག་རེད། ད་ལྟ་བ་དང་འདུ་བྱེད་དུས་གཅིག་རེད། དེ་རེད། དཔེར་ན་ད་རེས་ཀྱི་ཉི་མ་དེ། ད་རེས་ཚེས་པ་28་རེད་བ། ད་རེས་ཀྱི་ཉི་མ་དེ། ཁ་སང་དེ་ད་རེས་ལ་ལྟོས་ཏེ་འདས་པ་རེད་མ་གཏོགས་སྤྱིར་བཏང་ཁོ་རང་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན་ད་རེས་ལ་ལྟོས་ཏེ་འདས་པ་ཆགས་བསྡད་ཡོད་རེད་མ་གཏོགས་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ན་ད་ལྟ་བ་རེད། ཁོ་རང་འདུ་བྱེད་རེད། སང་ཉིན། ཨ་ནི་ག་རེ་ཟེར་བ་རེད། 29། ད་རེས་29་ལྟ་བུ་ཅིག་ཡིན་ན་སང་ཉིན་སླེབས་ཀྱི་རེད་བ། དེ་ད་ལྟ་བ་དེ་རིང་28་ལ་ལྟོས་ཏེ་མ་འོངས་པ་ཆགས་བསྡད་ཡོད་རེད་མ་གཏོགས་ཁོ་རང་ད་ལྟ་བ་རེད། དངོས་པོ་རེད། ད་ལྟ་ང་ཚོ་སྐད་ཆ་བཤད་ཡ་གི་དེའི་སྐད་ཆ་བཤད་ཡ་དེ་ག་རེ་བརྩི་དགོས་པ་རེད་ཟེར་ན་སྤྱི་ཡོངས་ཀྱི་འདུ་བྱེད་གཅིག་འདུ་བྱེད་གཅིག་ལ་ལྟོས་ཏེ་དེའི་སྔ་རོལ་དུ་བྱུང་དེའི་ཕྱི་རོལ་དུ་བྱུང་བརྩི་དགོས་པ་མ་རེད། སྤྱི་ཡོངས་ཀྱི་འདས་མ་འོངས་ཟེར་ཡ་དེ་ད་གིན་འདུ་བྱེད་གང་ཡང་རུང་བ་གཅིག་རྫོགས་པའི་ཆ་དེ། ཟད་པའི་ཆ་དེ། མེད་པ་ཆགས་པའི་ཆ་དེ། འདས་པ་དང་། འདུ་བྱེད་གང་ཡང་རུང་བ་གཅིག་ད་དུང་སྐྱེ་རུང་བ་གཅིག་ལ་ད་དུང་མ་སྐྱེས་པའི་ཆ་དེ་མ་འོངས་པ་དེ་སྐད་ཆ་བཤད་དགོས་རེད། ད་དེ་ཚོ་ད། ད་དེ་ཀུན་གྱི་གསལ་པོ་ན་རྩ་ནས་ཆགས་ཐུབ་མ་སོང་། རྒན་བཀྲ་ཤིས་དོན་གྲུབ་མ་རེད། ད་ངས་སྐད་ཆ་བཤད་ཟེར་ཡིན། ད་རྒན་གྱིས་སྐད་ཆ་ཟེར། ངས་སྐད་ཆ་བཤད། ད་ད་ལྟ་ག་རེ་ཟེར་དེ་རེད་ཟེར་ན། ད་ཁོ་རང་ཁོ་ཚོ་རྦད་དེ་ཁོ་རང་དཔེ་མགོ་འདྲ་བོ་འཐོམས་ས་ཡོད་ཀྱི་རེད་ད། ད་ད་ལྟ་ངས་སྐད་ཆ་བཤད་དེ་ག་རེ་བཤད་དགོས་ཟེར་ན། ད་ལྟ་ང་ཚོ་རེད་བ། ཕྱི་ལོ་2019་དེ་འདས་པ་རེད་ལབ་དུས་ག་ལ། ང་ཚོ་ད་ལྟ་ང་ཚོ་འཚོ་བའི་ནང་ལ་སྐད་ཆ་བཤད་དེ་ག་རེ་བཤད་བསྡད་དགོས་པ་རེད། དུས་ཚོད་གཅིག་ཡིན་བཟུང་དེ་ནི་དེ་ལ་དེ་འདས་པ་དང་མ་འོངས་པ་ཟེར་དེ་རེད་ཟེར། ཡིན་ན་ཡང་སྤྱི་ཡོངས་ཀྱི་འདས་མ་འོངས་དེ་བརྩི་གི་ཡོད་མ་རེད། སྤྱིར་ན་འདས་མ་འོངས་ཟེར་ཡ་དེ་ག་རེ་བརྩི་དགོས་པ་རེད་ཟེར་ན། དུས་ཚོད་གཅིག་ལ་དེ་བརྩི་གི་ཡོད་མ་རེད། རེད་བ། དཔེ་འདྲ་བོ་ཆ་བཞག་ན་ང་ཚོ་ད་ལྟ་སྤྱི་ལོ་2000་འགྲོ་ཚར་ད་ཟེར་དུས་སྐབས་ལ་ང་རང་ཚོ་ད་ལྟའི་2020་ནང་ལ་ཡོད་རེད་བ། དུས་ཚོད་དེ་ལ་དེ་སྐད་ཆ་བཤད་བསྡད་ཡོད་རེད་བ། 2021་མ་འོངས་པ་སླེབས་ཀྱི་རེད་ཟེར་ཏེ་ང་ཚོ་ད་ལྟ་ཡོད་ས་དེ། ཨ་ནི་2020ནང་ལ་ཡོད་དུས་སྐབས་ལ་21དེ་དང་འུ་ཅི་ཡིག་ཚང་མ་འོངས་པ་ལ་ཅིག་བརྩི་དེ་རེད་བ། དེ་ཡིན་དེ་ད་ལྟ་ང་ཚོ་འཚོ་བའི་ནང་ལ་སྐད་ཆ་བཤད་བསྡད་ཡ་དེ་རེད། ད་རྣམ་པ་ཚོ་དེ་ཡོང་དེ་ག་ས་དེ་ད་དེ་ག་ས་དགེ་རྒན་དེ་ག་ས་སྨྱོན་པའི་སྐད་ཆ་འདྲ་པོ་ག་རེ་བཤད་བསྡད་ན་དྲན་ཉེན་ཁ་ཡོད་རེད་བ། ངས་སྐད་ཆ་བཤད་ཡ་དེ་ང་ཚོ་འཚོ་བའི་ནང་ལ་འདས་པ་དང་མ་འོངས་པ་ཟེར་ཡ་བརྩི་ཡ་དེ་སོ་སོ་ཡོད་ས་གི་དུས་ཚོད་དེ་ལ་དེ་རྐྱང་རྐྱང་བརྩི་བསྡད་ཡོད་རེད། ང་ཚོ་འཇིག་རྟེན་པ་ཚོ་བརྩི་ཡ་དེ་སོ་སོ་ཡོད་ས་གི་དུས་ཚོད་དུ་དེ་ལ་དེ་བརྩི་བསྡད་ཡོད་རེད་ཟེར། ད་ལྟ་དཔེ་ཆ་ནང་བཤད་བཞག་ཡ་གི་འདས་མ་འོངས་ད་ལྟ་བ་ཟེར་ཡ་དེ་སྤྱི་ཡོངས་ཀྱི་བཤད་དགོས་པ་རེད། སོ་སོ་ཡོད་ས་གི་དུས་ཚོད་ཅིག་ལ་དེ་བརྩི་ན་ཆ་ཆུ་དྲག་རེད། བརྩི་ཐུབ་ཀྱི་མ་རེད། སྤྱི་ལ་ཁྱབ་པའི་དུས་ཚོད་དེ་བརྩི་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཨ་ནི། དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་ཡོད་ས་གི་དུས་ཚོད་དེ་ལ་དེ་འདས་མ་འོངས་བརྩི་ན་2019ནང་ལ་ཡོད་མཁན་དེ་ཚོ་གི་དུས་ཚོད་བརྩི་བ་དེ་ག་རེ་ཁོ་རང་ཚོ་དུས་ཚོད་ད་ལྟ་བ་ར། 2020མ་འོངས་པ་ཡིན་ཟེར་གོ་བ་རེད། ཨ་ནི་18རེད་འདས་པ་ཡིན་ཟེར་གོ་བ་རེད། 19རེད་ད་ལྟ་ཡིན་ཟེར་བ་དེ་ཆ་བཞག་ཡ་མེད་པ་ཨ་ནི། ད་ལྟ་ང་ཚོ་སྐད་ཆ་བཤད་དེ་སྤྱི་ཡོངས་ཀྱི་ཆ་ནས། སྤྱི་ཡོངས་ཀྱི་ཆ་ནས་དངོས་པོའི་གནས་ཚད་ཀྱི་དུས་ཚོད་དེ་ག་རེ་རེད་ཟེར་ན་དེ་བརྩི་བསྡད་རེད་མ་གཏོགས་གང་ཟག་བྱེ་བྲག་པ་གཅིག་ཁོ་རང་གནས་ས་གི་དུས་ཚོད་དེ་བརྩི་གི་ཡོད་མ་རེད་ཟེར། དེ་གསལ་པོ་ཅིག་མ་བཟོ་ན་ཨ་ནི་ཁྱོན་ནས་རེད་མ་སོང་ཡ་ད། ད་གང་ཟག་སོ་སོ་གི་དུས་ལ་དེ་ནི་དུས་ཚོད་བརྩི་བསྡད་ན་དེ་ནི་རྦད་དེ་ཁོ་རང་ཚང་མ་འཁྲུལ་འགྲོ་གི་རེད་ཟེར་གི་བཀྲ་ཤིས་དོན་གྲུབ། ག་རེ་ཟེར་ན་ང་ཚོ་2020ནང་ལ་ཡོད་དུས་སྐབས་ལ་ང་ཚོ་གི་2019དེ་འདས་པ་ཡིན་ཟེར་གོ་བ་རེད། 19ནང་ལ་ཡོད་མཁན་དེ་ཚོ་གི་ཨ་ནི་ག་རེ་ཟེར་བ་རེད། 19ཁོ་རང་ཨ་ནི་ད་ལྟ་བ་ཡིན་ཟེར་གོ་བ། 20འདས་པ་ཡིན་ཟེར་གོ་བ་རེད། ད་20མ་འོངས་པ་ཡིན་ཟེར་གོ་བ་རེད། ད་ཆ་ག་བཞག་དགོས་རེད། དེ་བྱེད་དུས་སྐབས་ལ་གང་ཟག་སོ་སོ་གི་ཡོད་ས་གི་དུས་ཚོད་ལ་བལྟས་ཏེ་ཨ་ནི་སྤྱི་ཡོངས་ཀྱི་དུས་ཚོད་ཀྱི་འགྲེལ་རྒྱག་ཐུབ་ཀྱི་མ་རེད། ད་ནི་ང་ཚོ་གང་ཟག་སོ་སོ་ལ་བལྟས་ཏེ་སོ་སོ་ལ་བལྟས་ཏེ་དུས་ཚོད་བརྩི་ན་ད་ནི་བརྩི་ན་འགྲིག་གི་རེད། སོ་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 ལ་བལྟས་ཏེ་དུས་ཚོད་བརྩི་བ་དེ་དུས་ཚོད་བརྩི་ན་འགྲིག་གི་རེད། མ་གཏོགས་དེ་གི་སྤྱི་ཡོངས་ཀྱི་དུས་ཚོད་སྐད་ཆ་དེ་བརྩི་ཐུབ་ཀྱི་མ་རེད། སྤྱིར་ན་སྤྱི་ཁྱབ་ཀྱི་དུས་ཚོད་སྤྱི་ཡི་སྐད་ཆ་དེ་དེའི་ཐོག་ནས་འགྲེལ་བཤད་དེ་སླེབས་ཐུབ་ཀྱི་མ་རེད། ད་དེ། ཅི་ད་དེ་འདྲའི་གི་ཐོག་ནས་སྤྱི་ཡོངས་ཀྱི་དུས་ཚོད་ཀྱི་འགྲེལ་བཤད་དེ་རྒྱག་ཐུབ་ཀྱི་མ་རེད། དེ་ལྷག་སུ་ཆུད་ཟེར་མཁན། ག་ཟེར་ན་2019ནང་ལ་ཡོད་མཁན་གང་ཟག་དེ་ཚོ་གི་19དེ་ད་ལྟ་བ་ཡིན་ཟེར་དེ་ག་རེད་བ། 20མ་འོངས་པ་ཡིན་ཟེར་དེ་ག་རེད་བ། ང་ཚོ་གི་20ནང་ལ་ཡོད་དུས་སྐབས་ལ་19འདས་པ་ཡིན་ཟེར་དེ་ག་རེད་བ། གང་ཟག་བྱེ་བྲག་པ་གཅིག་གིས་སོ་སོ་གི་དུས་ཚོད་ལ་བརྩིས་པའི་དུས་ཚོད་སྐད་ཆ་དེ་སྤྱི་ལ་ཡར་འཁྱེར་ཐུབ་ཀྱི་མ་རེད། དེ་རེད། དཔེར་ན། བུམ་པ་ལ་སོང་བ་ལྟར་ན་དགེ་བཀྲ་ཤིས་དོན་གྲུབ། དཔེར་ན་བུམ་པའི་ཉེར་ལེན་ལྟ་བུ་དེ་བུམ་པ་ལ་བལྟས་ཏེ་འདས་པ་རེད་བ། བུམ་པའི་འབྲས་བུ་ལྟ་བུ་དེ་བུམ་པ་ལ་བལྟས་ཏེ་མ་འོངས་པ་རེད་བ། དེ་ཁོ་རང་བུམ་པ་ལ་བལྟས་ཏེ་འདས་མ་འོངས་སྐད་ཆ་བཤད་དགོས་རེད་མ་གཏོགས། སྤྱིར་བཏང་བུམ་པའི་ཉེར་ལེན་དེ་ཁོ་རང་བུམ་པ་ལ་བལྟས་ཏེ་འདས་པ་ཡིན་ཙང་། ཁོ་རང་སྤྱིར་བཏང་གི་འདས་པ་བཞག་ཐུབ་ཀྱི་མ་རེད་བ། དེ་བཞག་ན་ནི་བུམ་པའི་ཉེར་ལེན་དེ་ཡང་ནི་ཁོ་རང་གི་རྒྱུ་ལ་ལྟོས་ཏེ་ད་ལྟ་བ་རེད་བ། ཁོ་རང་གི་འབྲས་བུ་བུམ་པ་ལ་ལྟོས་ཏེ་ནི་ད་ལྟ་བ་ཆགས་བསྡད་ཡོད་རེད་བ། རེད་བ། དེ་བྱེད་དུས་སྐབས་ལ་ནི་བུམ་པའི་ཉེར་ལེན་དེ་ཡང་ཁོ་ག་རེ་ཟེར་དགོས་རེད། ཁོ་རང་སོ་སོའི་རྒྱུ་ལ་ལྟོས་ཏེ་ད་ལྟ་བ་ཆགས་ཀྱི་རེད་བ། སོ་སོའི་འབྲས་བུ་ལ་ལྟོས་ཏེ་ད་ལྟ་བ་ཆགས་ཀྱི་རེད་བ་ཁོ། དེ་བྱེད་དུས་སྐབས་དེའི་ཐོག་ནས་ང་ཚོ་ཆོས་ག་འདྲ་ཅིག་ཡིན་ན་ཡང་འདས་མ་འོངས་དབྱེ་བ་དེ་ཕྱེ་ཐུབ་ཀྱི་མ་རེད་ཟེར། དེ་སོ་སོ་སོ་ཁྱད་ཆོས་སོ་སོ་ལ་ལྟོས་ཏེ་ཕྱེ་ན་འགྲིག་གི་རེད་མ་གཏོགས་སྤྱི་ཡོངས་ཀྱི་ནི་འདས་མ་འོངས་དབྱེ་བ་དེ་ཕྱེ་ཐུབ་ཀྱི་མ་རེད་ཟེར། དེ་རེད་ད། 然后就是这个瓶子。 ད་ལྟ་ངས་ལབ་ཡ་དེ། ད་ལྟ་ངས་ལབ་ཡ་དེ། བུམ་པའི་ཉེར་ལེན་དེ། བུམ་པ་ལ་ལྟོས་ཏེ་ཚུར་འདས་པ་རེད། བུམ་པ་ལ་ལྟོས་ཏེ་ཚུར་འདས་པ་ཡིན་ཙང་ཁོ་རང་འདས་པ་ཡིན་པའི་གོ་ཆོད་ཐུབ་ཀྱི་མ་རེད། དེ་ཐུབ་ཀྱི་ཡོད་ན། ཨ་ནི་བུམ་པའི་ཉེར་ལེན་ཁོ་རང་ཁོ་རང་གི་རྒྱུ་ལ་ལྟོས་ཏེ་ད་ལྟ་བ་ཆགས་དེ་ར་ཁོ་ད་ལྟ་ཡི་གོ་ཆོད་ཀྱི་རེད་པས། ཅེས་ད་དེ་བརྩི་ཐུབ་ཀྱི་མ་རེད་གསུངས། ཡང་ད་ཐ་མ་དེ་གཅིག་ཐ་དད་དེ་རེད། གཅིག་ཐ་དད་དེ་གྲངས་ཀྱི་སྒོ་ནས་བཤད་པ་རེད། དེ་ལས་སླ་པོ་རེད། གཅིག་ཟེར་ན་གཅིག་རེད། གང་གཅིག་རེད། ད་གཉིས་ཡན་ཆད་དེ་ནི་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ག་ཚོད་ཡོད་ན་ཡང་དེ་ཐ་དད་ཆགས་བསྡད་ཡོད་རེད། དེ་བྱེད་དུས་སྐབས་ལ། ད་དེ་གྲངས་ཀྱི་སྒོ་ནས་བཤད་པ་རེད། གྲངས་ཀའི་སྒོ་ནས་བཤད་པ་དེ་རེད་བ། འོ་དེ་རེད། ག་རེ་ཟེར་དགོས་རེད། རེ་རེ་བ་དེ་གཅིག་ཟེར་ན་གཅིག་རེད་ད། གཉིས་ཡན་ཆད་དེ་ཨ་ནི་ག་རེ་ཟེར་དགོས་རེད། དེ་ནི་ཐ་དད་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་དེ་གྲངས་ཀྱི་སྒོ་ནས་བཤད་པ་རེད་གསུངས། ད་དེ་ཞུ་དུས་སྐབས་ལ་དེ་ང་ཚོ་ད་ཁྱད་གཞི་ངོ་ལ་མར་ཕབ་དགོས་རེད་ད། གཉིས་ཡན་ཆད་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད། ང་ཚོ་གཉིས་ཡན་ཆད་ཟེར་དུས་སྐབས་ལ་དེ་ནི་དཔེ་ག་རེ་ཟེར་དགོས་རེད། ཡང་ཁོ་དངོས་གནས་གཉིས་ཡིན་ངེས་ཀྱི་ཕར་ཁྱད་གཞི་བྱེ་བྲག་པ་གཉིས་ངོ་ལ་མར་ཕབ་དགོས་རེད་མ་གཏོགས་དེ་སྤྱི་ཡོངས་སྐད་ཆ་དེ་མ་རེད་ཨང་། ད་དབྱེ་གཞི་སྐོར་དེ་ད་དེ་འདྲའི་ར་ཅིག་འབྲི་ས་རེད། ད་དེ་གས་དེ་ཁོ་ག་རེ་ཟེར་དགོས་རེད། གཞུང་ལུགས་སྤྱི་ལ་གོ་བ་ཆགས་པ་ལ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཏོག་ཙམ་ཅིག་ཞིབ་ཚགས་པོ་ཞུས་པ་ཡིན་མ། དེ་རེད། དེ་ནས་ང་ཚོ་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་རིང་ཅིག་ལ་ཚོགས་བཞག་བཞག་གི་ཡིན། དེ་ནས་དེ་རིང་གི་སློབ་ཚན་དེ་གས་དེ་ཨ་ནི་གོ་མ་བདེ་བ་ཞེ་དྲག་ཆགས་ཡོད་ཀྱི་མ་རེད། ད་ལྟ་དུས་ཚོད་སྐོར་ལས་གཞི་དུས་ཚོད་སྐོར་དེ་ཏོག་ཙམ་མགོ་རྙོག་པོ་ཡོད་རེད། དེ་མ་གཏོགས། དེ་ནས་ཡང་རྣམ་པ་ཚོ་གོ་མ་ཐུབ་པ་དེ་འདྲ་ཡོད་ན་ཨ་ནི་བགྲོ་གླེང་དང་ཕར་ཚུར་གོ་བསྡུར་ཡག་པོ་བྱེད་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་དགེ་བཀྲ་ཤིས་དོན་གྲུབ། ཨ་ནི་ཐག་པ་ནས་བཀའ་དྲིན་ཆེ། རྒན་ལགས་སྐུ་མཁྱེན་སོང་། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་མཇལ་ཡོང་།